ཨོ་ལགས་སོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་པྲ་ཏིའི་རྟགས་འཇུག་འཆད་ཁྲིད་ཉི་མ་ཕལ་ཆེར་བརྒྱད་པ་དེ་ཡིན་པ་ཡོད། བརྒྱད་པ་དེ་ཡིན། མི་ཤེས་ཁ་ཤས་ཡིན་ཏེ། དེ་མི་ཚོའི་འོས་འདྲ་པོ་ཞིག་རྒྱག་དེ་ཡིན། ལགས་སོ། ད་པྲ་ཏིའི་རྟགས་འཇུག་འཆད་ཁྲིད་ཉི་མ་བརྒྱད་པ་དེ་ཐོག་མ་ཞུས་པ་ལ་ཡང་སྔ་ཕྱི་གཞིར་བཞག་བྱས་ནས་ང་ཚོ་རྟགས་འཇུག་སྒོམ་བྱེད། རྟགས་འཇུག་གི་ག་རེ་ཟེར་དགོས་རེད། སྒྲོམ་གཞི་མདོར་བསྡུས་ཅིག་ངས་མར་ངོ་སྤྲོད་སྐར་མ་5་ཙམ་ནས་ཞུ་གི་ཡིན། དེ་ཡང་ཁྱེད་རྣམ་པ་ཚང་མའི་དགོངས་གསལ་ལྟར་རེད། ཨ་ནི་རྟགས་འཇུག་ཞེས་པ་དེ་བརྗོད་བྱ་དེ་བྱ་ཚིག་གི་རྣམ་གཞག་དེ་རེད། བྱ་ཚིག་གི་རྣམ་གཞག་ཡིན་བསྡད་པའི་རྟགས་འཇུག་གི་གཞུང་དེ་མར་བཤད་ཡོང་དུས་ཙམ་པ་ལ། ནི་དོན་ཚན་ག་ཚོད་ཀྱི་ཐོག་ནས་མར་བཤད་ཡོད་རེད་ཟེར་ན། དོན་ཚན་བཞི་གི་ཐོག་ནས་མར་བཤད་ཡོད་རེད། དོན་ཚན་དང་པོ་དེ་ལ་སྤྱི་ཡོངས་ནས་ཡི་གེ་གི་སྐད་ཆ་ཞིག་བཤད་བཞག་པ་དང་། ཨ་ནི་གཉིས་པ་དེ་ལ་མིང་གཞི་གི་སྐད་ཆ་བཤད་པ་དང་། གསུམ་པ་དེ་ལ་སྔོན་འཇུག་དང་། བཞི་པ་དེ་ལ་རྗེས་འཇུག་གི་རྣམ་གཞག་འདུག་ཟེར་ནས་བཤད་པ་རེད། དེ་བཤད་པའི་ནང་ལོགས་ནས་ཐོག་མ་ཡི་གེ་གི་རྣམ་གཞག་བཤད་ཡོང་དུས། ཡི་གེ་ཁོ་རང་ལ་ཕར་བལྟ་འོང་ན། གཅིག་ལ་བསྟུན་ན་གཅིག་མོ་དང་། གཅིག་ལ་བསྟུན་ན་ཅིག་ཤོས་ལ་བསྟུན་ན་ཅིག་ཤོས་ཕོ་བཞག་དགོས་རེད་པ། ཕོ་མོ་ཟེར་ཡ་དེ་ཡང་ང་ཚོ་བསྟུན་ནས་འཇོག་དགོས་པ་ཡིན་དུས་ཙམ་པ་ལ། ཨ་ནི་མོ་ལ་བསྟུན་ནས་གསལ་བྱེད་དེ་གས་དེ་ཕོ་དང་། གསལ་བྱེད་དེ་གས་དེ་ལ་བསྟུན་ནས་མོ་དེ་དབྱངས་དེ་གས་དེ་མོ་བཞག་ནས། བསྟུན་ས་བསྟུན་ཕྱོགས་ཀྱི་དབང་གིས་ཨ་ནི་གསལ་བྱེད་ཕོ་དང་ཨ་ནི་དབྱངས་མོ་དེའི་རྣམ་གཞག་དེ་འདུག་ཟེར་ནས་བཞག་པ་རེད། དེ་ནས་དེའི་གཞུག་གུ་དེ་ལ་གསལ་བྱེད་ནས་མར་འཕྲོས་བཞག་པའི་ག་རེ་ཟེར་དགོས་རེད། ད་ཡི་གེ་ནས་མར་འཕྲོས་བཞག་པའི་གསལ་བྱེད་ཀྱི་ཡི་གེ་30་ཐམ་པ་དེ་ལ་ཡང་བགོ་བཤའ་མར་རྒྱག་འོང་དུས་བགོ་བཤའ་མི་འདྲ་བ་ག་རེ་ཟེར། ཨ་ནི་བགོ་བཤའ་མི་འདྲ་བ་དེ་འདྲས་ཨ་ནི་དོན་ཚན་ལྔ་བཞག་དགོས་པ་རེད། དོན་ཚན་ལྔ་པོ་དེ་ག་རེ་རེད་ཟེར་ན། ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་མོ་གཤམ་ཟེར་ནས་ཨ་ནི་དོན་ཚན་ལྔ་ལ་མར་བགོ་བཤའ་རྒྱག་རེད། བགོ་བཤའ་རྒྱབ་སྟངས་དེ་གས་དེ་དང་ང་ཚོ་བོད་པའི་གི་ཡི་གེ་དེ་གས་དེ་མར་བཀྲམ་སྟངས་ཁོ་རང་སྒྲ་གདངས་བང་རིམ་གཞི་བཟུང་བྱས་ནས་བཀྲམ་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དང་པོ་གང་ཡིན་ཕོ། གཉིས་པ་གང་ཡིན་མ་ནིང་། གསུམ་པ་གང་ཡིན་མོ། བཞི་པ་གང་ཡིན་ཤིན་ཏུ་མོ་བྱས་ནས་ཀ་ཕོ། ཁ་མ་ནིང་། ག་མོ། ང་ཤིན་ཏུ་མོ་བྱས་ནས་མ་གི་ཡི་གེ་བཀྲམ་སྟངས་ཁོ་རང་གལ་སྲིད་ཡི་གེ་དེ་ཐོན་མི་སམ་བྷོ་ཊ་གིས་བཟོས་ཡོད་པ་ཡིན་ན་བསམ་བློ་ཞེ་པོ་བཏང་ནས་བཟོས་ཡོད་རེད་པ། སྒྲ་གདངས་ཀྱི་ཐོག་ནས་སྒྲ་གདངས་ཤུགས་དྲག་ལོས་ཀྱི་ཐོག་ནས་མར་གཏན་འབེབས་བཟོས་པ་ཡིན་ཙང་། ཡི་གེ་དེ་ལ་ཡང་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་འདུག་སེ་བྱས་ནས་དབྱེ་བ་ཤེས་དགོས་ཡ་དེ་རྒྱུ་མཚན་འདྲ་པོ་དེ་དེ་འདྲ་ཡིན་པ་འདྲ། འདུག་སེ་བྱས་ནས་མིང་གཞི་དེ་ལ་ཡིན་ན་སྡེ་ཚན་ལྔ་དབྱེ་བ་ཕྱེ་ནས་མར་བགོ་བཤའ་བརྒྱབ་པ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་མིང་གཞི་དེ་ལས་མར་འཕྲོས་བཞག་པའི་དེ་ནས་སྔོན་འཇུག་དང་རྗེས་འཇུག་གི་རྣམ་གཞག་དེ་མར་ཅིག་བཤད་ཡོང་དུས། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་དེ་ལ་ཡང་ས་བཅད་མི་འདྲ་བ་བཞི་རེད་པ། གང་གིས་འཇུག་པར་བྱེད་པ་དང་། གང་ལ་འཇུག་པར་བྱེད་པ་དང་། ཇི་ལྟར་འཇུག་པར་བྱེད་པ་དང་། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་རེད། དེ་འདྲའི་གི་ས་བཅད་མི་འདྲ་བ་བཞི་པོ་དེའི་ནང་ལོགས་ནས་ཐོག་མ་ཨ་ནི་གང་གིས་འཇུག་པ་ཟེར་ལབ་འོང་དུས་ཙམ་པ་ལ། ད་ང་ཚོ་བོད་པའི་ཡི་གེ་དེ་ལ་ཨ་འདྲ་རེད་པ། ཅིག་ག་རེ་ཟེར་དགོས་རེད། ཕར་ལ་ཡིན་ན་བཙལ་ཡ་ཡོད་རྒྱུ། སྒང་ལ་ཡིན་ན་ཡར་བཙལ་ཡ་ཡོད་རྒྱུ་དེ་འདྲ་རེད་པ། ཡར་སྔོན་ལ་ཡར་བཙལ་ཡ་ཡིན་ན་སྔོན་འཇུག་དང་། རྗེས་ལ་མར་བཙལ་ཡ་ཡིན་ན་རྗེས་འཇུག་དང་ཡང་འཇུག་སྟེང་ལ་ཡར་བཙལ་ཡ་ཡིན་ན་ར་མགོ་ལ་མགོ་ས་མགོ་གི་གུ་འགྲེང་བུ་ན་རོ། འོག་ལ་ཡར་བལྟ་ཡ་ཡོད་དགོས་དེ་ལ་ཡ་བཏགས་ར་བཏགས་ལ་བཏགས་ཞབས་ཀྱུ་འདུག་སེ་བྱས་ནས་ད་འདྲ་མི་འདྲ་བྱས་ནས་བཙལ་ཡ་ཡོད་པའི་ནང་ལོགས་ནས། ད་ང་ཚོ་སྔོན་འཇུག་དེ་གས་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་དེ་ལ་འཇུག་ཡོང་དུས་ཙམ་པ་ལ། ད་མིང་གཞི་དེ་ལ་སྔོན་ལ་འཇུག་མཁན་དེ་ག་ཚོད་ཡོད་རེད་ལབ་འོང་དུས་ལྔ་ཡོད་རེད་ལབ་པ་རེད་པ། ལྔ་ཡོད་པ་ཡིན་དུས་ཙམ་པ་ལ་དེ་འདྲ་བའི་ལྔ་པོ་དེ་ཨ་ནི་འཇུག་སྟངས་འཇུག་ལུགས་འཇུག་སྟངས་འདྲ་པོ་དེ་ག་འདྲས་བྱས་ནས་འཇུག་གི་རེད་ལབ་འོང་དུས། དང་པོ་ཨ་ནི་ག་རེ་ཟེར་དགོས་རེད། སྔོན་འཇུག་དེ་གས་དེ་ཨ་ནི་ངོས་འཛིན་བྱེད་དགོས་རེད། སྔོན་འཇུག་དེ་གས་དེ་ངོས་འཛིན་བྱེད་འོང་དུས་ཕོ་ག་རེ་མོ་ག་རེ་མ་ནིང་ག་རེ་ཟེར་དེ་ངོས་འཛིན་བྱས་པ་རེད། དེ་འདྲས་བྱེད་འོང་དུས་ཙམ་པ་ལ་སྔོན་འཇུག་དེ་གས་དེ་གི་ནང་ལོགས་ནས་ཨ་ནི་མིང་གཞི་དེ་ལ་འཇུག་པ་དེ་ཡི་ཚེ་སྒྲ་གདངས་དྲག་པ་སྟོན་མཁན་དེ་ཕོ་བ་རེད་ཤག་ཨ་ནི་བ་དེ་ཕོ་ཤག་རེད། བ་དེ་ཕོ་རེད་ལབ་འོང་དུས་སྔོན་འཇུག་གི་ཕོ་རེད་ལབ་དགོས་རེད་མ་གཏོགས། བ་ཕོ་རེད་པས་ལབ་འོང་དུས་མིང་གཞི་ལ་བསམ་བློ་བཏང་པ་ཡིན་ན་མ་རེད་པ། བ་དེ་མིང་གཞི་གི་སྐབས་དེ་ལ་ཡིན་ན་མོ་ཡིན་པ་ཡིན་ནའི། རང་ཉིད་རྐྱང་པ་འདོད་པ་དེ་ཡི་ཚེ་མོ་ཡིན་པ་ཡིན་ན་ཡང་། རང་ཉིད་མིང་གཞི་དང་སྦྱར་བའི་སྔོན་ལ་འཇུག་པ་དེ་ཡི་ཚེ་ན་ཨ་ནི་ཕོ་ཆགས་འགྲོ་གི་ཡོད་རེད་ཟེར་བྱས་ནས་ཕོ་བྱས། ཨ་ནི་ག་བཏགས་གཉིས་མ་ནིང་དང་འ་མོ་ཡིག་དང་མ་ཤིན་ཏུ་མོ་དབྱེ་བ་དེ་བཤད་པ་རེད། ད་ཨ་ནི་སྔོན་འཇུག་དེ་གས་དེ་ངོས་འཛིན་བྱས་ཚར་བ་རེད། སྔོན་འཇུག་དེ་གས་དེ་ངོས་འཛིན་བྱས་ཚར་བའི་གཞུག་གུ་དེ་ལ་དེ་གས་དེ་ག་བ་ལ་ག་བ་ལ་འཇུག་གི་རེད་ཟེར་བྱས་ནས་ལབ་འོང་དུས། བོད་པའི་གི་སྔོན་འཇུག་དེ་གས་དེ་གཅིག་ག་རེ་ཟེར་དགོས་རེད། འགྲོ་བ་མི་ནང་བཞིན་བྱས་ནས་ངོ་ཚ་ཁྲེལ་ཡོད་མཁན་དེ་འདྲ་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་འཇུག་ས་དེ་གས་དེ་གསལ་པོ་བཟོ་དགོས་འདུག་བ། འདི་ལ་འཇུག་འདི་ལ་མི་འཇུག་འདི་ལ་བྱེད་འདི་ལ་མི་བྱེད་ཟེར་ནས་ད་ཅིག་ཆང་ས་འདྲ་པོ་ཅིག་རྒྱག་དགོས་ཡོད་ན། ཨོ་སྤུན་ཀྱག་དེ་ཚོ་ལ་ཆང་ས་རྒྱག་ཡ་ཡོད་མ་རེད། གཉེན་ཚན་མི་རབས་བདུན་ཕྱིན་དེ་ལ་ཆང་ས་རྒྱག་ཡ་ཡོད་མ་རེད་ཟེར་ནས་པས། འདི་གི་རིགས་དེ་ཚོ་ལ་ཆང་ས་རྒྱག་གི་མིན། འདི་གི་རིགས་དེ་ལ་ཆང་ས་རྒྱག་ཡ་ཡོད་རེད་ཟེར་ནས་ཅིག་གཏན་འབེབས་འདྲ་པོ་ཅིག་བཟོ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་གང་ལ་འཇུག་པ་དང་གང་ལ་མི་འཇུག་པའི་རྣམ་གཞག་ཟེར་ཡ་དེ་སྐད་ཆ་དེ་ཐོག་བྱས་ནས་སླེབས་པ་རེད་པ། དེ་རེད། རྗེས་འཇུག་ལ་དེ་སྐད་ཆ་དེ་ཡོད་མ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་དང་པོ་སྔོན་འཇུག་གི་ནང་ལོགས་ནས་ བ་དེ་འཇུག་ས་ག་འདྲས་ལ་འཇུག་གི་འདུག་ཟེར་ན། འཇུག་མི་འཇུག་སྐད་ཆ་བཤད་འོང་དུས་ནས་དོན་ཚན་གསུམ་རེད། དེ་སྔས་མ་ང་ཚོ་ལེ་ཚན་གསུམ་པ་དང་བཞི་པ་དེ་ཚོ་ནང་ལ་ཞུས་ཡིན་པ། འཇུག་ཡོང་དུས་ཙམ་པ་ལ་ཡང་མེད་ན་བརྩེགས་ཀྱི་ཐོག་ནས་འཇུག་གི་རེད། ཡང་མེད་ན་རྐྱང་འཕུལ་གྱི་ཐོག་ནས་འཇུག་གི་རེད། ཡང་མེད་ན་འདོགས་ཀྱི་ཐོག་ནས་འཇུག་གི་རེད། རྐྱང་འདོགས་བརྩེགས་གསུམ་ལ་གྲངས་ངེས་པ་རེད། དེ་འདྲ་ཡིན་པ་ཡིན་དུས་རྐྱང་འཕུལ་གྱི་ཐོག་ནས། རྐྱང་འཕུལ་གྱི་ཐོག་ནས་འཇུག་མཁན་ག་ཚོད་ཡོད་རེད། བརྩེགས་ཀྱི་ཐོག་ནས་འཇུག་མཁན་ག་ཚོད་ཡོད་རེད། འདོགས་ཀྱི་ཐོག་ནས་འཇུག་ཚད་ག་ཚོད་ཡོད་རེད་ཟེར་ནས་རྩད་གཅོད་བྱེད་པའི་སྐབས་དེ་ལ་ཡིན་ན། སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་དེ་ཡི་གེ་15འམ་16དེ་གའི་དེ་ལ་འཇུག་པ་དེ་ཡི་ཚེ་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་རེད། ཨ་ནི་མ་ནིང་ག་ད་གཉིས་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི། མ་ནིང་ག་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན། ཨ་ནི་རྐྱང་པ་ཁོ་ན་གི་ཐོག་ནས་འཇུག་གི་ཡོད་རེད། མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་དེ་ལ་འཇུག་པ་དེ་ཡི་ཚེ་ན། རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད། བརྩེགས་ཀྱི་ཐོག་ནས་འཇུག་ས་ཡོད་མ་རེད། ད་ག་ནང་བཞིན་གྱི་སྔོན་འཇུག་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་དེ་ལ་འཇུག་པ་དེ་ཡི་ཚེ་ན། ཨ་ནི་ག་རེ་གི་ཐོག་ནས་འཇུག་གི་རེད་ཟེར་ན། རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་གི་རེད། ཤིན་ཏུ་མོ་མ་ཡིག་དེ་ཡང་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་དེ་ལ་འཇུག་པ་དེ་ཡི་ཚེ་ན། རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་གི་རེད་ཟེར་ནས་འཇུག་ལུགས་འཇུག་སྟངས་དེ་བཤད་ནས་ཞོར་ལ་མི་འཇུག་སྟངས་ཀྱི་རྣམ་གཞག་དེ་བཤད་ཀྱི་རེད། ཚར་བ་རེད། ཨ་ནི་ཇི་ལྟར་འཇུག་པའི་གི་རྣམ་གཞག་གི་ནང་ལོགས་ལ་ཡིན་ན་ནི་ཁྱེད་རྣམ་པ་ཚོ་ཚང་མས་དགོངས་གསལ་ལྟར་རེད། སྒྲ་གདངས་ཀྱི་གཏན་འབེབས་མཛད་དེ་རེད། ཇི་བཞིན་འཇུག་པའི་གི་རྣམ་གཞག་དེའི་ནང་ལོགས་ལ་ཡིན་ན་ནི་གཅིག་ག་རེ་ཟེར་དགོས་རེད། ཕོ་ནི་འདས་དང་ཞིང་འགྲོ་གཅིག། མ་ནི་གཉིས་ཀ་ད་ལྟ་གཅིག། མོ་ནི་བདག་དང་མ་འོངས་གཅིག། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡག་གི་ཤོ་ལོ་ཀ་གཅིག་པོ་དེ་རེད། དེའི་གོང་ལ་ཡ་ཨ་ནི་བྱེད་འབྲེལ་བྱེད་མེད། དངོས་པོ་ཨ་ནི་བདག་དང་གཞན། བྱ་བྱེད་ལས་གསུམ། བྱེད་པ་པོ་ལ་ཡོད་པའི་བྱ་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལ་སོགས་པ་དེ་གའི་གི་རྣམ་གཞག་དེ་བཤད་པ་རེད། དངོས་གཞིའི་སྒང་ལ་མར་སླེབས་འོང་དུས་ཙམ་པ་ལ་ནི་ཨ་ནི་དུས་གསུམ་གྱི་རྣམ་གཞག་དེ་གཙོ་བོ་བྱས་ནས་བཤད། སྐུལ་ཚིག་གི་དེ་ད་རྣམ་གཞག་དེ་ཤུགས་ལ་བསྟན་པ་དེ་འདྲས་བྱས་ནས་རེད། དེའི་གི་ཐོག་ནས་སྔོན་འཇུག་གི་རྟགས་དབྱེ་བ་བཤད་པ་དེ་ཚར་བ་རེད། ད་རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ཟེར་ཡས་དེ་སླེབས་འོང་དུས་ལ་ཡ་ས་བཅད་མི་འདྲ་བ་བཞི་རང་འཇགས་རེད། ས་བཅད་མི་འདྲ་བ་བཞི་དེ་ག་རེ་རེད་ཟེར་ལབ་འོང་དུས། གང་གིས་འཇུག་པར་བྱེད་པ་དང་། གང་ལ་འཇུག་པར་བྱེད་པ་དང་། ཇི་ལྟར་འཇུག་པར་བྱེད་པ་དང་། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་རེད། ས་བཅད་མི་འདྲ་བ་བཞི་པོ་དེའི་ནང་ལོགས་ནས་དང་པོ་གང་གིས་འཇུག་པ་ཟེར་ཡོང་དུས་ཙམ་པ་ལ། ཨ་ནི་རྗེས་འཇུག་10གི་ནང་ལོགས་ནས་ཕོ་ག་རེ་རེད། མོ་ག་རེ་རེད། མ་ནིང་ག་རེ་རེད་ཟེར་ཡ་དེ་ངོས་འཛིན། ཡ། ད་འདི་ཟ་སོང་། འདི་བཞག་ས་དེ་ཐབས་ཆག་ཞུ་རེད། སྐར་མ་གཅིག་སྒུག་ཨ་ལེ་འོང་། ཨོ་ཡ། གོ་གི་འདུག་ཨ། འདི་བཞག་ས་ཐབས་ཆག་ཁྱེད་རྣམ་པ་ཚོ་གོ་གི་འདུག་ཨ། ངས་ཚང་ཚང་བརྡབ་ཚར་དུས་མ་གོ་ངེས་ཆགས་ནོ། གོ་གི་འདུག་ཨེ། གོ་གི་འདུག་ཨེ། སྐད་གོ་གི་འདུག་འོ་ལགས་སོ། གོ་གི་ཡོད་ས་རེད། འོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། ད་ག་བ་སླེབས་སོང་། འདི་བརྡབ་ཟེར་དུས་ཀླད་པ་དེ་ཡ་ཅིག་བརྡབ་ཚར། ཨོ་ཡ། ཨོ་ཡ། གང་གིས་འཇུག་པ་ཟེར་སླེབས་འོང་དུས་ཙམ་པ་ལ་ད་རྗེས་འཇུག་10པོ་དེ་ངོས་འཛིན་བྱེད་དགོས་རེད་པ། དེ་འདྲ་བའི་རྗེས་འཇུག་10པོ་དེ་ཚུར་ངོས་འཛིན་བྱས་ནས་དེའི་ནང་ལོགས་ནས་ཕོ་ག་རེ་རེད། མོ་ག་རེ་རེད། མ་ནིང་ག་རེ་རེད་ཟེར་དུས་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད། དེ་བཤད་པ་བྱས་པ་ལ་རྗེས་འཇུག་10དེ་ནི་ང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་ཧ་གོ་བསྡད་ཡ་དེ་རེད། ད་དེ་གི་སྟེང་ནས་ད་གོ་གི་འདུག་བ། ད་ང་ཚོ་ངོས་འཛིན་བྱེད་འོང་དུས་ཙམ་པ་ལ་ག་འདྲས་ཀྱི་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་རེད་བ། ད་རྗེས་འཇུག་10པོ་དེ་ཕོ་ག་རེ་མོ་ག་རེ་མ་ནིང་ག་རེ་ངོས་འཛིན་བྱེད་འོང་དུས་མཁས་པ་ཐམས་ཅད་ལ་མི་མཐུན་པ་རེད། འདི་ང་ཚོ་ལེ་ཚན་བདུན་པའི་ནང་ལོགས་ལ་གྲ་རྒྱས་པོ་བྱས་ནས་ཞུས་པ་ཡིན། སྒྲ་སྡེ་རང་ལུགས་ལ་ཡིན་ན་ག་རེ་རེད་དེ་ཟེར་ན་ལས་སླ་པོ་ཞེ་པོ་ཅིག་རེད། ག་རེ་ཟེར་དུས་ཙམ་པ་ལ་ཨ་ནི་ཕོ་དེ་ལ་གསུམ་རེད། རེད་བ། ཨ་ནི་ད་བ་ས་གསུམ་དེ་ཕོ་རེད། གཙོ་བོ་རྗེས་འཇུག་དང་དེ་ག་རེ་ཟེར་ཕ་གི་དང་སྦྱར་ནས་ཞུས་པ་རེད་བ། ང་ཚོ་ཨི་ལྡན་གྱི་རྣམ་དབྱེ་དང་སྦྱར་སྟངས་ཐོག་ནས་སླེབས་འོང་དུས། ཨ་ནི་ད་བ་ས་གསུམ་དེ་ཕོ་རེད། ཨ་ནི་མ་ནིང་དེ་ག་རེ་བཞག་དགོས་ཀྱི་རེད་ཟེར་དུས་མ་ནིང་དེ་འ་ཡིག་གཅིག་པུ་རེད། ལྷག་མ་ཐམས་ཅད་ལོ་ལྷག་མ་དྲུག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཨ་ནི་འདི་ཆགས་བསྡད་ཡོད་རེད་བ། ཨོ་ཡ་མོ་ཆགས་བསྡད་ཡོད་རེད། འོ་དེ་རེད། དེ་ཡིན་ཙང་ཨ་ནི་རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ནི་གང་གིས་འཇུག་པ་དེ་དེ་རེད། གང་ལ་འཇུག་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་གང་ལ་འཇུག་ཟེར་ཡོང་དུས་སྔོན་འཇུག་གི་རྟགས་དབྱེ་བ་བཤད་པའི་སྐབས་དེ་ལ་ཡིན་ན། ཅིག་འགྲོ་བ་མི་ནང་བཞིན་བྱས་ནས་ངོ་ཚ་ཡོད་མཁན་ཅིག་ཡིན་པ་ཡིན་ཙང་མིང་གཞི་གང་ལ་འཇུག་པ་དང་མི་འཇུག་གི་རྣམ་གཞག་དེ་གསལ་པོ་ཡོད་རེད། ཡིན་ན་ཡང་གསལ་པོ་ཟེར་དགོས་རེད་བ། དབྱེ་བ་དབྱེ་མཚམས་ཤུགས་ཆེན་པོ་ཡོད་རེད་དེ། རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཁྱི་ནང་བཞིན་བྱས་ནས་སོ་སོ་ནང་མི་དེ་ཚོ་མཉམ་དུ་ལ་སྦྱོར་བ་བྱས་བསྡད་ནས་ཉག་སེ་མེད་མཁན་དེ་འདྲ་རེད། དེ་འདྲ་ཡིན་ཙང་རྗེས་འཇུག་གི་རྟགས་དབྱེ་བ་བཤད་པ་དེ་སྒང་ལ་སླེབས་ཡོང་དུས་རྗེས་འཇུག་10པོ་དེ་མིང་གཞི་ཡི་གེ་30པོ་ཐམས་ཅད་ལ་ཆ་མཉམ་དུ་འཇུག་པ་རེད། དབྱངས་ཡོད་ན་ཡང་ཆ་མཉམ་དུ་འཇུག་པ་རེད། དབྱངས་མེད་ན་ཡང་ཆ་མཉམ་དུ། ར་མགོ་ལ་མགོ་ས་མགོ་ཡོད་ན་ཡང་གཅིག་པ་རེད། མེད་ན་ཡང་གཅིག་པ་རེད། ཚང་མ་ལོ་ལ་གཅིག་པ་འཇུག་གི་ཡོད་པ་ཡིན་ཙང་གང་ལ་ཡི་གེ་ཐམས་ཅད་ལ་ཟེར་ནས་རྙོག་དྲ་མེད་པ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ད་ཇི་ལྟར་འཇུག་པ་ཟེར་མཁན་དེ་སླེབས་ཡོང་རེད་བ། ཇི་ལྟར་འཇུག་པ་ཟེར་མཁན་དེ་སླེབས་ཡོང་དུས་ཁ་སང་ང་ཚོ་ཞུས་ཡིན་པ། ཇི་ལྟར་འཇུག་པ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དོན་ཚན་གཉིས་བྱས་ནས། སྒྲ་ཡི་འཇུག་ཚུལ་ཟེར་ཡ་གཅིག་དང་དོན་གྱི་འཇུག་ཡུལ་ཟེར་ཡ་དེ་གི་དོན་གྱི་སྦྱོར་ཚུལ་ཟེར་ཡ་དེ་གི་གཉིས་བྱས། སྒྲ་ཡི་སྦྱོར་ཚུལ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་དེ་ནས་སྒྲ་ཡི་སྦྱོར་ཚུལ་དེ་གའི་དེ་ག་འདྲས་ག་འདྲས་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད་པས་ནི། སྐྱེས་བུ་ཕོ་དེ་ལ་ཡིན་ན་སྐྱེས་བུ་རབ་འབྲིང་ཐ་གསུམ། མོ་དེ་ལ་ཡིན་ན་ཡང་སྐྱེས་བུ་ག་རེ་ཟེར་དགོས་རེད། མོ་དེ་ལ་ཡིན་ན་ཨ་ནི་དྲག་ཞན་གཉིས་ཟེར་དགོས་རེད་པས། ཡང་མིན་ན་མོ་ཙམ་དང་ཤིན་ཏུ་མོ་ཟེར་དགོས་རེད་པས། ཡང་མིན་ན་གསུམ་བཟོ་བ་ཡིན་ན་ཞན་པའི་དྲག་པོ། ཞན་པའི་འབྲིང་། ཞན་པའི་ཞན་པ་ཟེར་ནས་གསུམ་བཟོ། ཨ་ནི་མ་ནིང་དེ་ལ་ཡང་སྦྱོར་བ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་ཟེར་ནས་གསུམ་བཟོ། སྦྱོར་བ་མ་ནིང་ཟེར་མཁན་དེ་ལ་ཡང་དྲག་འཇུག་དང་ཞན་འཇུག་གཉིས་བཟོ། འོ་འདུག་སེ་བྱས་ནས་དབྱེ་བ་ཕྱེ་བ་རེད་བ། དེ་ཁྱེད་རྣམ་པ་ཚོས་ཀྱི་དགོངས་ཀྱི་ཡོད་ཀྱི་རེད་བ། ཨ་ནི་ཕོ་ལ་སྐྱེས་བུ་རབ་འབྲིང་ཐ་གསུམ་ཡོད་པ་ཡིན་ན་ཨ་ནི་རབ་ག་རེ་རེད། འབྲིང་ག་རེ། ཨ་ནི་ཐ་མ་ག་རེ་རེད་ལབ་པ་ཡིན་ན་སྒྲ་དེ་རང་ལུགས་ལ་ཡིན་ན་ལས་སླ་པོ་ཞེ་པོ་ཅིག་རེད། ག་རེ་སྡོམ་བརྒྱབ་པ་ཡིན་ན་ས་ར་ད་འགྲེང་བ་ཐ་མ་རེད་བ། ས་ར་ད་འགྲེང་བ་ཐ་མ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། རྗེས་འཇུག་ས་སླེབས་མཁན་ཚང་མ་ལོ་ཨ་ནི་ག་རེ་ཟེར་དགོས་རེད། རབ་རེད། ཨ་ནི་ག་རེ་ཟེར་དགོས་རེད། རྗེས་འཇུག་ད་སླེབས་མཁན་ཚང་མ་ལོ་འབྲིང་རེད། རྗེས་འཇུག་ཨ་ནི་ག་རེ་ཟེར་དགོས་རེད། བ་སླེབས་མཁན་ཚང་མ་ལོ་ཐ་མ་རེད། དེ་ཡིན་ཙང་དེ་ལ་ཡིན་ན་ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་ལབ་པ་རེད་ལ། ས་རབ་བ་འགྲེང་བ་ཐ་མ་ཟེར། ས་རབ་ད་འགྲེང་བ་ཐ་མ་ཟེར་ནས་ས་ར་ད་འགྲེང་བ་ཐ་མ་གི་ཐོག་ནས་འགྲོ་རེད། དེ་ལས་སླ་པོ་ཞེ་པོ་རེད། སི་ཏུ་པཎ་ཆེན་ཡིན་ན་དཔེ་རྙོག་དྲ་ཚ་པོ་ཡོད་རེད་བ། དཔེ་རྙོག་དྲ་ཚ་པོ་བྱས་ནས་དཔེ་དེའི་སྐྱེས་བུ་རབ་དང་འབྲིང་ཟེར་མཁན་དེ་ལ་དཔེ་རྙོག་དྲ་ཚ་པོ་ཞེ་པོ་ཅིག་བཤད་ནས་ང་ཚོ་དཀའ་གནད་གསལ་བའི་མེ་ལོང་ནང་སྦྱངས་བསྡད་པ་དེ་རེད། ཡིན་ན་ཡང་སྒྲ་དེ་རང་ལུགས་ལ་ཞེ་དྲག་དཀའ་ལས་ཡོད་མ་རེད། དེ་རེད། ད་ནི་ཡིན་ན་ད་མོ་དེ་ལ་ཡིན་ན་སླེབས་ཡོང་དུས་ཙམ་པ་ལ་མོ་ལ་མོ་ཙམ་དང་ཨ་ནི་ཤིན་ཏུ་མོ་ཟེར་ནས་གཉིས་ཡོད་རེད་བ། དེ་འདྲའི་དེ་ག་འདྲས་བྱས་ནས་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ། སྒྲ་དེ་གི་ལུགས་ལ་ལས་སླ་པོ་ཞེ་པོ་རེད། ག་ལ་ར་སོགས་མོ་ཙམ་སྟེ། ང་ན་མ་སོགས་ཤིན་ཏུ་མོ་ཟེར་རེད། འདི་ཚིག་དེ་བློ་ལ་དགོས་རེད། སྒྲ་དེ་ལུགས་ལ་རེད། ད་ང་ཚོ་ཁ་སང་སི་ཏུ་པཎ་ཆེན་གྱི་ལུགས་ལ་ག་རེ་ཡིན་མིན་དེ་ཁ་སང་ཞུས་ཚར་བ་ཡིན། དེ་རིང་འདི་ལ་ཞུ་གི་མེད་ད། ད་སྒྲ་དེ་རང་ལུགས་ལ་ཡིན་ན་ཨ་ནི་མོ་ལ་གཉིས་ཡོད་རེད་བ། མོ་ཙམ་དང་ཤིན་ཏུ་མོ་ག་འདྲས་རེད་ཟེར་ལབ་པ་ཡིན་ད། ག་ལ་ར་སོགས་མོ་ཙམ་སྟེ། ང་ན་མ་སོགས་ཤིན་ཏུ་མོ་ཟེར་བྱས་ནས་ག་ལ་ར་སོགས་མོ་ཙམ་སྟེ། ང་ན་མ་སོགས་ཤིན་ཏུ་མོ། འདི་ཚིག་དེ་བློ་ལ་དགོས་རེད་དོ། འགྲིག་སོང་ཨ། ཚིག་རྐང་གསུམ་མ་གཏོགས་བློ་ལ་དགོས་མ་རེད། ས་ར་ད་འགྲེང་བ་ཐ་མ། ག་ལ་ར་སོགས་མོ་ཙམ་སྟེ། ང་ན་མ་སོགས་ཤིན་ཏུ་མོ། འདི་བློ་ལ་ཡོད་ན་ཚར་ཚར་རེད། སྒྲ་དེ་གི་ལུགས་ཀྱི་ཨ་ནི་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་གི་ནང་གསེས་དང་བཅས་པ་དེའི་ནང་ལོགས་ལ་ཚང་འགྲོ་གི་རེད། ས་ར་ད་འགྲེང་བ་ཐ་མ། ག་ལ་ར་སོགས་མོ་ཙམ་སྟེ། ང་ན་མ་སོགས་ཤིན་ཏུ་མོ། འདི་ཧ་གོ་ཚར་འགྲིག་ཚར། མ་ནིང་ནང་ལ་རྙོག་དྲ་ཡོད་མ་རེད་བ། མ་ནིང་ལ་རྙོག་དྲ་མེད་དེ་འ་ཡིག་ཁོ་ན་ཡིན་པའི་ཕྱིར། མ་ནིང་ཡི་གེ་ཡིན་ན་འ་ཡིག་ཡིན་པའི་ཆ་རེད་བ། རྗེས་འཇུག་གི་མ་ནིང་ཡིན་ན་འ་ཡིག་ཁོ་ན་ཡིན་པའི་ཆ་བ་ཡིན་ཙང་འདི་ལ་རྙོག་དྲ་མེད་པ་བྱས་ནས། འོ་ཡ། སྒྲ་དེ་རང་ལུགས་ལ་འོ་དེའི་ཆ་དེ་ཡོད་རེད་བ། དེའི་བར་དུ་ཁ་སང་ང་ཚོ་ཕྱིན་ཚར་བ་རེད་དོ། དེ་རེད་དེ། ཡིན་ན་ཡང་སྒྲ་དེ་གི་འོག་ལ་ཡང་ཤན་སྦྱར་ཕྱི་མ་ཟེར་དགོས་རེད་བ། འོག་གི་བཤད་སྟངས་དེ་མི་མཐུན་པ་རེད་བ། ངས་ཁ་སང་ཞུས་ཡིན་པ། འོག་གི་ཤན་སྦྱར་ཞིག་འདུག་བ། དེའི་ནང་ལོགས་ལ་ཕོ་དང་མ་ནིང་དང་མོ་དང་དེ་ཚོ་ཚང་མ་ལ་དབྱེ་བ་བཀྲམ་སྟངས་དེ་མི་འདྲ་བ་རེད། ཨ་ནི་དེ་འདྲས་ལ་བལྟས་ནས་ཁ་ཤས་ཀྱིས་འདི་སྒྲ་དེ་གི་གསུང་ཡིན་དང་མ་ཡིན་དཔྱད་པ་བྱེད་བསྡད་ཀྱི་འདུག་སྟེ། ད་འདི་ལ་ཕལ་ཆེར་ལན་འདྲ་བོ་ཅིག་ཕར་བརྒྱབ་པ་ཡིན་ན། དང་པོ་དེ་ད་བ་ས་གསུམ་ཕོ་ཡིན་པ་དེ་གས་དེ་རྣམ་གཞག་བཤད་སྟངས་དེ་གཙོ་ཆེ་ཤོས་དེ་འབྲེལ་སྒྲ་ཟེར་དགོས་རེད་པ། ཨི་ལྡན་གྱི་ཕྲད་ཀྱི་སྦྱོར་ཚུལ་དང་གཞི་བཞག་པའི་ཐོག་ནས་ཕལ་ཆེར་སྦྱར་བ་འདྲ་པོ། འོག་གི་གནས་ཚུལ་དེ་ཡང་བཤད་ཚུལ་གཞན་ཅིག་ཡིན་པ་འདྲ་པོ། དེ་འདྲ་ཡིན་པ་ཡིན་དུས། སྔར་ལ་བྱུང་བཞག་པའི་བོད་ཀྱི་མཁས་པ་ཐམས་ཅད་ལོག་གིས་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་དེ་ངོས་འཛིན་བྱེད་སྟངས་དེ་རྩ་བ་ཉིད་ནས་མི་འདྲ་བ་རེད། རྩ་བ་ཉིད་ནས་མི་འདྲ་བ་ཡིན་པ་ཡིན་དུས་ད་མཚམས་མཚམས་ཕོ་བཞག་ས་ལ་མོ་བཞག་མོ་བཞག་ས་ལ་ཕོ་བཞག་མ་ནིང་བཞག་ས་ལ་མོ་བཞག་འདྲ་མི་འདྲ་བཞག་དེ་སྒྲ་དེ་ཁོ་རང་རང་ལུགས་ལ་ཡང་ཤན་སྦྱར་སྔ་མ་དང་ཕྱི་མ་གཉིས་མི་མཐུན་པ་རེད། དེ་འདྲ་ཡིན་པ་ཡིན་ད་ཡིན་ན་ཡང་ཞེ་པོ་ཞེ་པོ་ཅིག་གནད་འགག་ཆེན་པོ་ཟེར་དགོས་རེད་པ། ཁྱད་པར་ཆེན་པོ་འགྲོ་བཞག་ཡ་དེ་འདྲ་གལ་མེད་པ་འདྲ། འོ་དེ་རེད། ད་འདི་བར་དུ་ཁ་སང་ང་ཚོ་ཞུས་ཚར་བ་ཡིན། ད་དེ་བར་དུ་འགྲོ་ཚར་རེད་བ། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་། ཕོ་དང་མ་ནིང་རྗེས་འཇུག་གི་སྟོབས་ལས་མིང་གཞི་འབྱུང་བ་དེ་མིང་གཞི་མ་ནིང་མིང་གཞི་ཡི་གེ་གཅིག་པུ་ཉིད་མིང་གཞི་སྟོབས་མ་ནིང་ཡི་གེ་གཅིག་པུ་ཉིད་མིན། ཨ་ནི་ག་རེ་ཟེར་དགོས་རེད། མིང་གཞི་སྟོབས་ཀྱིས་འབྱུང་བ་ཡིན། འོ་དེ་རེད། རེད་བ་ཡང་། འོ་ཡ། དེ་ཡིན་དུས་ཙམ་པ་ལ། དེ་ནི་སྒྲ་ཡི་སྦྱོར་ཚུལ་ལོ་ཟེར་ལབ་ནས་སྒྲ་ཡི་སྦྱོར་ཚུལ་དེ་བཤད་ཚར་བ་རེད་ད། ད་དེའི་གཞུག་གུ་དེ་ལ་ད་ང་ཚོ་དེ་རིང་དོན་གྱི་འཇུག་ཚུལ་དེ་འགྲོ། ཨ་ནི་དེ་རིང་མཐའ་མ་བར་དུ་ཚར་ཐུབ་པ་ཅིག་ཡིན། ད་དོན་གྱི་འཇུག་ཚུལ་ཟེར་མཁན་དེ་ད་འདི་ནི་མ་ལས་སླ་པོ་ཞེ་པོ་རེད། ད་ལྟ་དེ་བར་དུ་ལ་ཁྱེད་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད། ཨ་ནི་སི་ཏུ་པཎ་ཆེན་གྱི་ལུགས་ལ་ཕོ་དང་མ་ནིང་དང་མོ་ག་འདྲ་བཞག་གི་ཡོད། སྒྲ་དེ་གི་རང་ལུགས་ལ་ཡ་ཕོ་དང་མོ་དང་མ་ནིང་ག་འདྲ་བཞག་གི་ཡོད། འོ་དེ་ངེས་པར་དུ་དགོངས་པ་བཞེས་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད་པས། དེའི་ནང་ལོགས་ནས་ཡང་ཕོ་ལ་སྐྱེས་བུ་རབ་འབྲིང་ཐ་གསུམ་ག་འདྲས་བཞག་གི་ཡོད། མོ་ལ་ཡིན་ན་ཨ་ནི་མོ་ཙམ་དང་ཤིན་ཏུ་མོ་ག་འདྲས་བཞག་གི་ཡོད། མ་ནིང་ལ་ཡིན་ན་སྦྱོར་བ་མ་ནིང་མཚན་ཉིད་མ་ནིང་མཚན་མེད་མ་ནིང་དེ་གས་དེ་ག་འདྲས་བྱས་ནས་བཞག་གི་ཡོད། གཙོ་བོ་རང་ལུགས་སྒྲ་དེ་བྱས་ནས་སྦྱང་གི་ཡོད་ཙང་སྒྲ་དེ་གི་དེ་བཤད་པ་དེ་ཤེས། དེ་ལ་ཡང་ཨ་ནི་སི་ཏུ་པཎ་ཆེན་གྱི་འདོད་པ་ག་འདྲས་ཡོད་མེད་དེ་ཡང་མཉམ་དུ་ཤེས་ནས་འགྲོ་དགོས་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད། དེ་རེད། དེ་གས་དེ་སྒྲ་ཡི་སྦྱོར་ཚུལ་རེད། ད་དེ་ཁ་སང་ང་ཚོ་ཞུས་ཚར་བ་ཡིན། ད་དེའི་གཞུག་གུ་དེ་ལ་ཡིན་ན། ད་དེའི་གཞུག་གུ་དེ་ལ་ཡིན་པ་ཡིན་ན་ད་ག་རེ་རེད་ཟེར་ན་དོན་གྱི་འཇུག་ཚུལ་ཟེར། ད་འདི་ང་ཚོ་རྩ་བ་ནང་ལ་གཞི་བཞག་བྱས་ནས་མར་འགྲོ་གི་ཡིན། ད་དེ་ནས་སྒྲ་ཡི་འཇུག་ཚུལ་ལོ་ཟེར་དུས་སྒྲ་ཡི་འཇུག་ཚུལ་བར་དུ་ཚར་ཚར་བ་རེད། ད་དོན་གྱི་འཇུག་ཚུལ་ཟེར་མཁན་དེ་ལ་སྒྲ་དོན་གཉིས་ལས་སྒྲ་དོན་གཉིས་ཀྱི་འཇུག་ཚུལ་ལས་དོན་ནི་རྣམ་པ་གཉིས་ཡིན་ཏེ། རྩ་བ་དེ་རེད། ད་དོན་འདི་ཡི་གེ་ཆེ་བ་ཚང་མ་ལོ་རྩ་བ་རེད། ཡི་གེ་ཆུང་བ་ཚང་མ་ལོ་སྒྲ་དེ་གི་འགྲེལ་པ་རེད། ཨ་ནི་དོན་གྱི་རྣམ་པ་གཉིས་ཡིན་ཏེ། ད་དོན་གྱི་འཇུག་ཚུལ་དེ་ལ་ཨ་ནི་རྣམ་པ་གཉིས་ཡོད་རེད། ག་རེ་ཡོད་རེད་ཟེར་ན་སྔ་མ་གང་དག་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པའོ་ཟེར། དེ་ལ་སྒྲ་དེ་གི་མར་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ། རང་ཉིད་གང་ལ་འཇུག་པའི་དོན་སྔ་མ་གང་དག་འཇུག་པ་དང་ཞུགས་པའི་རྗེས་སུ་འབྲེལ་རྒྱུའི་དོན་ཕྱི་མ་ཇི་ལྟར་འཇུག་པའོ་ཟེར་ལབ་འདུག་བ། སྒྲ་དེ་གི་འགྲེལ་པ་དེ་དཔེ་གི་ཚིག་རྐང་གཅིག་གཉིས་མ་གཏོགས་ཡོད་མ་རེད་དེ། དཔེ་དོན་དག་དཔེ་ཟབ་པོ་ཞེ་པོ་ཅིག་དངོས་གནས་རྩ་བ་ཤེས་རབ་ཀྱི་བཟོ་འདྲ་ཅིག་མར་གསུངས་ཡོད་རེད། ད་དོན་གྱི་རྣམ་པ་གཉིས་ཡོད་རེད། དོན་གྱི་འཇུག་ཚུལ་ཟེར་མཁན་དེ་ལ་སྔ་མ་གང་དག་འཇུག་པ་དང་ཕྱི་མ་ཇི་ལྟར། ཨ་ནི་སྔ་མ་གང་དག་འཇུག་པ་ཟེར་ན་ག་རེ་ཟེར་རེད། ཕྱི་མ་ཇི་ལྟར་འཇུག་པ་ཟེར་ན་ག་རེ་ཟེར་རེད་ཟེར་ལབ་པ་ཡིན་ན། སྔ་མ་གང་དག་འཇུག་པ་ཟེར་དུས་རང་ཉིད་གང་ལ་འཇུག་པའི་དོན་སྔ་མ་གང་དག་འཇུག་པ་ཟེར་མཁན་གཅིག་དང་། ཨ་ནི་རྗེས་འཇུག་དེ་གས་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་ཡི་གེ་ལ་ཞུགས་ཚར་བའི་གཞུག་གུ་དེ་ལ་ཕྱི་མ་ཇི་ལྟར་འཇུག་པ་ཟེར་ན་རྗེས་སུ་འབྲེལ་གྱི་དོན་དག་ག་རེ་འདྲེན་གྱི་རེད་ཟེར་ཡ་གི་དོན་ཚན་མི་འདྲ་བ་གཉིས་ཡོད་རེད། ཕྱི་མ་ཇི་ལྟར་འཇུག་པའོ། དོན་གྱི་འཇུག་ཚུལ་དེ་ཉིད་ལས་སྔ་མ་སྔོན་འཇུག་ལྔ་ཞེས་སྦྱར་ས། ཨ་ནི་སྔ་མ་གང་དག་འཇུག་པ་ཟེར་ན་ག་འདྲ་ཅིག་ལ་ཟེར་རེད་ཟེར་དུས། སྔ་མ་གང་དག་འཇུག་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་སྔ་མ་སྔོན་འཇུག་ལྔ་ཞེས་སྦྱར་དེ་མ་གཏོགས་ཡོད་མ་རེད། སྔ་མ་སྔོན་འཇུག་ལྔ་ཞེས་སྦྱར་ཟེར་དུས། སྔ་མ་སྔོན་འཇུག་ལྔ་ཞེས་སྦྱར་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། ད་འདིར་ད་དོན་དག་འདྲ་པོ་དེ་ངས་ཁ་ནས་མར་ལབ་བཞག་ན་ཡག་ས་རེད། ཡི་གེ་ལ་ལྟ་དུས་ནི་དཀའ་ལས་རེད་ཤག་རྗེས་འཇུག་བཅུ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་དེ་ལ་འཇུག་པ་དེ། སྔ་མ་གང་དག་འཇུག་པ་རེད་ཟེར་དུས་ཙམ་པ་ལ། སྔ་མ་སྔོན་འཇུག་ལྔ་ཞེས་སྦྱར་ཟེར་རེད། སྔ་མ་སྔོན་འཇུག་ལྔ་ཞེས་སྦྱར་ཟེར་དུས། རྗེས་འཇུག་ཡི་གེ་བཅུ་པོ་དེ་གས་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་ལ་འཇུག་པ་དེ་གིས་དོན་དག་ག་རེ་སྟོན་ཡོང་གི་རེད་ཟེར་དུས་ཙམ་པ་ལ། སྔ་མ་སྔོན་འཇུག་ལྔ་ཞེས་སྦྱར་ཟེར་ཏེ། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་དེ་ལ་འཇུག་པ་དེ་ཡི་ཚེ་ན་ག་རེ་སྟོན་གྱི་ཡོད་རེད་ཟེར་ན། དངོས་པོ་བདག་དང་དངོས་པོ་གཞན། ཨ་ནི་དུས་གསུམ། བདག་གཞན་དུས་གསུམ་ད་འདི་སྟོན་གྱི་ཡོད་རེད་པ། དེ་སྟོན་གྱི་ཡོད་པ་ནང་བཞིན། ཨ་ནི་རྗེས་འཇུག་བཅུ་པོ་དེ་ཡང་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་དེ་ལ་འཇུག་པ་དེ་ཡི་ཚེ་ན། ཨ་ནི་དོན་དག་འདི་དེ་ག་རང་སྟོན་གྱི་ཡོད་རེད་ཟེར་ལབ་རེད། དེ་ང་ཚོ་དཔེ་འདྲ་པོ་ཅིག་ཏུ་ཞུས་པ་ཡིན་ན། ཁོ་འདས་པ་དང་མ་འོངས་པ་དང་དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་དེ་ག་འདྲ་བྱས་ནས་སྟོན་ཡོང་གི་ཡོད་རེད་ཟེར་ན། གཙོ་བོ་གི་ནུས་པ་དེ་སྔོན་འཇུག་ལ་ཡོད་རེད། རེད་པ། གཙོ་བོ་གི་ནུས་པ་དེ་སྔོན་འཇུག་ལ་ཡོད་རེད། ད་ཁྱེད་རྣམ་པ་ཚོས་འདི་འདུག་སེ་བྱས་ནས་དགོངས་པ་བཞེས་ན་འགྲིག་གི་འདུག་བ། ག་རེ་ཟེར་དགོས་རེད་པས་ནི། རྟགས་འཇུག་གི་སྐབས་དེ་ལ་བྱ་བྱེད་ལས་གསུམ་གྱི་རྣམ་གཞག་བཤད་པའི་སྐབས་ལ་གཙོ་བོ་སྔོན་འཇུག་རེད། སུམ་ཅུ་པའི་སྐབས་སུ་ལ་ཕྲད་རྣམ་དབྱེ་གི་རྣམ་གཞག་བཤད་པའི་སྐབས་དེ་ལ་གཙོ་བོ་རྗེས་འཇུག་ལ་ལྟོས་མ་ལྟོས་ཀྱི་ཐོག་ནས་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་སུམ་ཅུ་པའི་སྐབས་སུ་ལ་རྗེས་འཇུག་གཙོ་བོ་རེད། ཡིན་ཙང་རྗེས་འཇུག་དེའི་གཞུག་གུ་དེ་ཐོབ་མ་ཐོབ་དེ་ཐོབ་མ་ཐོབ་རྐྱང་རྐྱང་འགྲོ་གི་འདུག་བ། རྟགས་འཇུག་གི་སྐབས་དེ་ལ་གཙོ་བོ་དེ་དུས་གསུམ་སྟོན་དགོས་པ་ཡིན་ཙང་དུས་གསུམ་སྟོན་པའི་གི་ནུས་པ་གཙོ་བོ་དེ་ག་རེ་ལ་ཡོད་རེད་ཟེར་ན་སྔོན་འཇུག་ལ་ཡོད་རེད། ཡིན་ན་ཡང་སྔོན་འཇུག་རྐྱང་པས་ཀྱི་དུས་གསུམ་གྱི་རྣམ་གཞག་ཚང་མ་སྟོན་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་སྟོན་ཐུབ་ཀྱི་མ་རེད། དཔེར་ན་ཉོ་ཟེར་ཡ་འདྲ་བོ་ཅིག་ཡིན་ན་ཉ་ན་རོ་ཉོ་ཉ་ན་རོ་ཉོ་རེད། དེ་འདས་པ་སྟོན་དགོས་ཀྱི་ཡོད་ན་རྗེས་འཇུག་ལ་མ་ལྟོས་པ་ཡིན་ན་ཁོ་འདས་པ་སྟོན་ཐུབ་ཡ་ཡོད་མ་རེད། དཔེར་ན་སྒྲུབ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་མ་འོངས་པ་རེད། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ད་ལྟ་བ་རེད་བ། དེ་འདས་པ་དང་ཨ་ནི་སྐུལ་ཚིག་སྟོན་དགོས་ཀྱི་ཡོད་ན་རྗེས་འཇུག་དང་ཡང་འཇུག་མེད་པ་ཡིན་ན། ཡང་འཇུག་དང་རྗེས་འཇུག་གི་རྣམ་གཞག་དེ་མེད་པ་ཡིན་ན་ཁོ་ཨ་ནི་འདས་པ་སྟོན་ཐུབ་ཡ་ཡོད་མ་རེད། ཨ་ནི་ས་སླེབས་པ་ཡིན་ཙང་རྗེས་འཇུག་ཆགས། ཡང་ག་སོ་ཡང་འཇུག་ས་སླེབས་པ་ཡིན་ཙང་ཁོ་འདས་པ་ཆགས་འགྲོ་ཡ་དང་། ཨ་ནི་སྔོན་འཇུག་མེད་པའི་ཐོག་ནས་ཡང་འཇུག་ས་སླེབས་པ་ཡིན་ཙང་ཁོ་སྐུལ་ཚིག་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དུས་གསུམ་གྱི་སྟོན་པའི་གི་ནུས་པ་གཙོ་བོ་དེ་སྔོན་འཇུག་ལ་ཡོད་པ་ཡིན་ཀྱང་། རྗེས་འཇུག་གི་ནུས་པ་དེ་ལ་བརྟེན་ནས་ཀྱང་དུས་གསུམ་གྱི་རྣམ་གཞག་སྟོན་པ་ཡིན་ཙང་སྔ་མ་སྔོན་འཇུག་ལྔ་ཞེས་སྦྱར་ཞེས་ནས་གསུངས་ཡོང་དུས་ཙམ་པ་ལ། ཨ་ནི་རྗེས་འཇུག་བཅུ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་དེ་ལ་འཇུག་པ་དེའི་ཚེ་ན་དོན་དག་ག་རེ་སྟོན་དགོས་པ་རེད་ཟེར་དུས། སྔོན་འཇུག་ལྔ་པོ་དེ་གིས་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན་བདག་གཞན་དུས་གསུམ་སྟོན་གྱི་ཡོད་པ་དེ་དང་ཆ་འདྲ་བའམ་དེ་དང་མཚུངས་པ་གཅིག་གི་ཐོག་ནས་ཨ་ནི་བདག་གཞན་དུས་གསུམ་གྱི་རྣམ་གཞག་སྟོན་གྱི་ཡོད་པ་ཡིན་ཙང་། ཨ་ནི་འདི་ལ་ག་རེ་ཟེར་བ་རེད་ཟེར་ན་སྔ་མ་སྔོན་འཇུག་ལྔ་ཞེས་སྦྱར་དེ་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་སྒྲ་དེ་གི་རྩ་བའི་གི་ཚིག་འདི་ནང་ལ་དེ་འདྲ་ལབ་ཡོད་རེད་དེ། ཕོ་ནི་འདས་དང་གཞན་འགྲུབ་ཕྱིར། ཞེས་སོགས་སྔར་བཤད་ཇི་བཞིན་ནོ། དེ་མ་གཏོགས་ཡོད་མ་རེད། ཚིག་འདིའི་ནང་ལ་སྡོམ་རྒྱག་ཚར་རེད། རྗེས་འཇུག་བཅུ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་ཞུགས་པ་དེའི་ཚེ་ན་ག་རེ་སྟོན་དགོས་རེད་ཟེར་ན། ཕོ་ནི་འདས་དང་གཞན་འགྲུབ་ཕྱིར་ཞེས་སྔར་སྔོན་འཇུག་གི་སྐབས་སུ་ལ་བདག་གཞན་དུས་གསུམ་སྟོན་གྱི་ཡོད་པ་བཤད་པ་ནང་བཞིན་རྗེས་འཇུག་བཅུ་པོ་དེ་ཡིས་ཀྱང་བདག་གཞན་དུས་གསུམ་གྱི་རྣམ་གཞག་དེ་དང་ཕྱོགས་མཚུངས་པ་དང་ཆ་འདྲ་བ་ཅིག་སྟོན་གྱི་ཡོད་རེད། ཡིན་ན་ཡང་ནུས་པ་གཙོ་བོ་དེ་སྔོན་འཇུག་ལ་ཡོད་རེད་ཟེར་ནས། འོ་དེ་རེད། འདི་གསལ་པོ་ཆགས་སོང་། དེ་རེད། དེ་མ་གཏོགས་གལ་ཡོད་མ་རེད། ད་དོན་གྱི་འཇུག་ཡུལ་དེ་རེད། དོན་གྱི་འཇུག་ཡུལ་ཟེར་མཁན་དེ་ག་འདྲ་རེད་ཟེར་ན། ད་སྒྲ་དེ་གི་རྩ་བ་འདི་ལྟ་འདུག་བ། དོན་གྱི་འཇུག་ཡུལ་འཇུག་ཚུལ་གཉིས་པོ་ལས། དོན་གྱི་འཇུག་ཚུལ་དེ་ལ་ག་འདྲ་རེད་ཟེར་དུས་ཙམ་པ་ལ། ཕྱི་མ་དག་གི་འདྲེན་ཚུལ་ནི། ཕྱི་མ་དག་གི་འདྲེན་ཚུལ་ནི། མིང་གཅིག་ཉིད་ལ་ངོ་བོ་ཡི། ཁྱད་པར་རྫོགས་པའི་མཐའ་འདྲེན་ཚུལ། རྗེས་སུ་འཇུག་པའི་ཡི་གེ་ནི། འོ་དེ་རེད། ད་དེ་ནས་མར་སླེབས་འོང་དུས་ཙམ་པ་ལ། འདྲེན་སྟངས་འདྲ་བོ་དེ་གཉིས་ཡོད་རེད། གཅིག་ག་རེ་ཟེར་དགོས་རེད། མིང་མཐའ་འདྲེན་མིང་མཐའ་གི་ཐོག་ནས་འདྲེན་ཡ་གཅིག་དང་རྣམ་དབྱེ་འདྲེན་ཡ་གི་ཐོག་ནས་ད་ཕྲད་ཚོ་འདྲེན་ཡ་གི་འཇུག་སྟངས་མི་འདྲ་བ་གཉིས་ཡོད་རེད། ད་དེའི་ནང་ལོགས་ནས་དང་པོ་དེ་མིང་མཐའ་ཙམ་དང་ཨ་ནི་དེ་གས་དེ་འདྲེན་སྟངས་ཀྱི་དབང་དུ་བྱས་ནས་སླེབས་པ་ཡིན་ན། ད་འདིའི་ནང་ལོགས་ལ་གཙོ་བོ་ནམ་རྒྱུན་རྟགས་འཇུག་གི་ནང་ལ་ཡོངས་གྲགས་བཤད་བསྡད་ཡ་གི་རྟགས་མཚུངས་འདྲེན་པ་དང་བརྗོད་བདེ་འདྲེན་པ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། དེའི་ནང་ལོགས་ནས་ཡང་གཙོ་བོ་གཙོ་བོ་དེ་ག་རེ་འདྲེན་བཤད་བསྡད་ཡོད་རེད་ཟེར་ན། རྟགས་མཚུངས་དེ་གཙོ་བོ་བྱས་ནས་བཤད་ཀྱི་རེད། ཡིན་ན་ཡང་བརྗོད་བདེ་དེ་ཤུགས་ལ་གོ་དགོས་ཡ་ཅིག་རེད། ད་ངས་འདུག་སེ་བྱས་ནས་མར་ཞུས་བཞག་པ་ཡིན་ན་རེད། ང་ཚོ་ཡི་གེ་དེ་ཚོ་ནང་ལ་ལྟ་ད་རེད་བ། དེའི་གཞུག་གུ་དེ་ལ་ཕྲད་མིང་ག་རེ་ཐོབ་མ་ཐོབ་ཟེར་མཁན་དེ་འབྲེལ་བ་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་དཔེར་ན་ཆ་བཞག་གི་ཡིན་ན། ཅི་ཀ་ཟེར་ལབ་ཀྱི་འདུག་བ། ཅི་ཀ། ད་འོ་པ་ཡ་ད་ཅ་དུ་ཅ་གི་གུ་ཅི་ད་ཅ་ཅི་ཀ་ཅི་ཀ། ཅི་ཀ་ཟེར་ལབ་དུས་ཀ་ལབ་དགོས་ཡ་གི་རྒྱུ་མཚན་ཅི་ག་ལབ་ཀྱི་མི་འདུག་བ། དབྱར་ཁ་ཟེར་ལབ་ཀྱི་འདུག་བ། ཅི་ཁ་ཅི་ཀ་ལབ་ཀྱི་མི་འདུག་བ་མ་གཏོགས། ཅི་ཁ་ལབ་ཀྱི་མི་འདུག་བ། དབྱར་ཀ་ལབ་ཀྱི་མི་འདུག་བ། དབྱར་ཁ་ལབ་ཀྱི་འདུག་བ། ག་ཅི་ནས་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ཅི་ཟེར་དུས་ཙམ་པ་ལ་ད་འོ་པ་ཡ་ད་ཅ་གི་གུ་ཅི་ད་ཅ་ཅི་ཟེར་དུས་ཙམ་པ་ལ། དེ་གི་རྗེས་འཇུག་དེ་ག་རེ་རེད་ཤག་ད་རེད་ཤག་རྗེས་འཇུག་གི་ད་དེ་རྗེས་འཇུག་གི་ཕོ་རེད་མོ་རེད་མ་ནིང་རེད། ཕོ་རེད། རྗེས་འཇུག་གི་ཕོ་རེད། ཀ་ཞེས་པ་དེ་མིང་གཞི་གི་ཕོ་རེད་མོ་རེད། ཕོ་རེད། དེ་འདྲ་ཡིན་ཙང་རྗེས་འཇུག་ཕོ་ཡིས་མིང་གཞི་ཕོ་ཡང་འདྲེན་གྱི་ཡོད་པ་ཡིན་ཙང་ཅི་ཀ་ཟེར་ལབ་འོང་དུས་ཙམ་པ་ལ་ཀ་བྲི་དགོས་ཡ་རྒྱུ་མཚན་དེ་ཆགས་པ་རེད། དེ་འདྲའི་རྗེས་ལ་དགོངས་པ་བཞེས་པའི་སྟེང་ནས་ང་ཚོ་སྔ་མའི་གི་གཞུང་ལུགས་རྙིང་པ་དེ་ཚོ་གི་ནང་ལ་རིན་ཆེན་བྲི་ས་ལ་རིན་ཅན་བྲི་འདུག་བ། རེད་མི་འདུག་ར་གི་གུ་རི་ན་བཞག་རིན། ཅ་འགྲེང་བུ་ཅེ་ན་ཅ་ན་བཞག་ཅན། ཅ་འགྲེང་བུ་ཅེ་ན་བཞག་ཅན། ཨ་འདྲས་བྲི་མཁན་དེ་འདྲས་འདུག་བ། ག་ཅི་ནས་དེ་འདྲས་བྲི་གི་ཡོད་རེད་ཟེར་ནས་དགོངས་པ་བཞེས་ཡོང་དུས་ཙམ་པ་ལ། ར་གི་གུ་རི་ན་རིན་ཟེར་མཁན་དེ་གི་གཞུག་གུ་དེ་ལ་ཡ་ད་དྲག་ཡོད་རེད། ད་དྲག་ཡོད་པ་ཡིན་ཙང་ཡིན་པ་ཡིན་དུས་ར་གི་གུ་རི་ན་ད་རིན། ད་དྲག་སླེབས་པ་ཡིན་ཙང་ཁོ་ག་རེ་རེད། རྗེས་འཇུག་ཕོ་སླེབས་ཚར་སོང་བ། ཡང་འཇུག་ཕོ་སླེབས་ཚར་བ། ཡ་ད་ཡང་འཇུག་ཡིན་ན་ཕོ་ཡིན་པས་ཁྱབ་རེད་བ། དེ་རེད། དེའི་གཞུག་གུ་དེ་ལ་ཁོ་དང་སྒྲ་མཚུངས་པ་བྱས་ནས་རིན་ཆེན་ཟེར་མ་ལབ་པ་བྱས་ནས་རིན་ཅན་ཟེར་བྱས་ནས་བསྒྱུར་བཞག་པ་འདྲ་པོ། དེ་འདྲ་ཡོང་གི་འདུག་བ། ད་ག་ནང་བཞིན་གྱི་གཉིས་ཀ་ལབ་ཀྱི་འདུག་བ། གཉིས་ཀ། གཉིས་ཀ་ཟེར་ལབ་འོང་དུས་ཙམ་པ་ལ་ག་འོ་ཉ་གི་གུ་གཉི་ས་གཉིས། ཀ་གཉིས་ཀ་ཟེར་ལབ་ཀྱི་འདུག་བ། ས་བྲིས་པ་ཡིན་ན། ད་དེང་སང་ས་མ་བྲིས་མཁན་དེ་ཚོ་གིས་ག་རེ་བྲིས་ཀྱི་འདུག་ག་འོ་ཉ་གི་གུ་གཉི་ག་གཉིས་ཀ་ལབ་ཀྱི་འདུག་བ། གཅིག་ལ་ག་བྲིས་ཡ་དང་གཅིག་ལ་ཀ་ག་ཅི་ནས་བྲིས་ཀྱི་ཡོད་རེད་ལབ་པ་ཡིན་ན། ག་འོ་ཉ་གི་གུ་གཉི་ས་གཉིས་བྲིས་ན་ས་སླེབས་སོང་བ། ས་དེ་རྗེས་འཇུག་གི་ཕོ་རེད་བ། རྗེས་འཇུག་ཕོ་ཡིས་མིང་གཞི་ཕོ་འདྲེན་དགོས་པ་ཡིན་དུས་གཉིས་ཀ་ཟེར་ནས་ཀ་དེ་ལེན་པ་རེད། ག་འོ་ཉ་གི་གུ་གཉི་བྲིས་ན་ག་བྲིས་དགོས་པ་རེད། ག་ཅི་ནས་བྲིས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ག་འོ་ཉ་གི་གུ་གཉི་ས་གཉིས་ཟེར་དུས་ཙམ་པ་ལ་ཨ་ནི་མིང་གཞི་རྗེས་འཇུག་དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་འ་སླེབས་པ་ཡིན་ཙང་འ་དེ་མ་ནིང་རེད། མ་ནིང་སླེབས་པ་ཡིན་ཙང་ཨ་ནི་རྗེས་འཇུག་གི་ག་རེ་ཟེར་དགོས་རེད་བས་ནི། འདི་དེ་བྲིས་པ་རེད། ཕྲད་ཀྱི་ཐོག་ནས་སླེབས་པ་ཡིན་ན་ཨ་ནི་ཕྲད་ཟེར་དགོས་རེད་བ། ད་ཚིག་གྲོགས་འདྲ་བོ་དེ་མོ་གི་ཚིག་གྲོགས་དེ་སླེབས་པ་རེད། གང་ཡིན་ཟེར་ན་སྤྱིར་བཏང་མ་ནིང་གི་ཚིག་གྲོགས་སླེབས་ཡ་དེ་ཁག་པོ་ཡོད་རེད་བ། གཉིས་ཀ་ལབ་ཡ་འདྲ་བོ་དེ་འདྲ་ལབ་ཡ་ཁག་པོ་ཡོད་པ་ཡིན་དུས་འདུག་སེ་བྱས་ནས་བྲིས་པ་རེད། དེ་འདྲའི་རྗེས་ལ་དགོངས་པ་བཞེས་ཡོང་ན་ད་ངས་འདི་རྡོག་རྡོག་བར་ལབ་བཞག་ན་སུམ་ཅུ་པ་དང་འབྲེལ་ཏེ་ཡོད་རེད། ད་ཁྱེད་རྣམ་པ་ཚོ་གི་དགོངས་པ་བཞེས་དང་། ད་པ་ས་ཅི་ག་ང་གི་ལབ་ཀྱི་འདུག་བ། ད་པ་ས་གི་གཞུག་གུ་དེ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ག་རེ་བྱས་ནས་སླེབས་པ་རེད་ཟེར་ན། ད་པ་ས་གསུམ་པ་དེ་རྗེས་འཇུག་གི་ཕོ་རེད་བ། དེ་འདྲ་ཡིན་ཙང་ཀ་ཡ་བཏགས་ཀྱ་གི་གུ་ཀྱི་སླེབས་པ་རེད། ན་མ་ར་ལ་ཇི་ལབ་ཀྱི་འདུག་བ། ན་མ་ར་ལ་ཇི་ག་རེ་བྱས་ནས་སླེབས་པ་རེད་ཟེར་ན། རྗེས་འཇུག་གི་ནང་ལོགས་ནས་ན་མ་ར་ལ་བཞི་ཀ་དེ་ག་རེ་རེད་ཟེར་ན་རྗེས་འཇུག་གི་མོ་རེད་བ། མ་རེད་བས། ད་པྲ་ཏི་རང་ལུགས་ལ། པྲ་ཏི་གི་རང་ལུགས་ལ་རྗེས་འཇུག་འདི་ན་མ་ར་ལ་བཞི་ཀ་དེ་མོ་ཡིན་པ་ཡིན་ཙང་། རྗེས་འཇུག་མོ་ཡིས་མིང་གཞི་མོ་འདྲེན་པའི་དབང་དུ་བྱས་ནས་ན་མ་ར་ལ་ཇི། ད་པ་ས་ཀི་འོ་འདི་སླེབས་པ་རེད། དེ་ནང་བཞིན་བྱས་ནས་ང་ཚོ་ཁྱེད་རྣམ་པ་ཚོ་གི་འདུག་སེ་དགོངས་པ་བཞེས་དང་མང་ཆེ་བ་ལ་འདྲ་པོ་འདྲ་པོ་ཡོད་རེད། ག་ད་བ་ས་གྲ་ད་ཀྱང་འགྲོ་གི་འདུག་ཀ་ཡ་བཏགས་ཀྱ་ང་ཀྱང་འགྲོ་གི་འདུག་བ། ག་བྱས་ནས་ལབ་འོང་དུས་ཙམ་པ་ལ། ག་ད་བ་ས་འདི་ཚོ་བཞི་ཀ་ལོ་རྗེས་འཇུག་རེད། རྗེས་འཇུག་གི་ཕོ་རེད་ཟེར་ནས་ངོས་འཛིན་བྱེད་མཁན་ཡོད་རེད་བ། དཔེར་ན་སི་ཏུ་པཎ་ཆེན་གྱི་ལུགས་ལ་ག་ད་བ་ས་བཞི་ན་ཕོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ག་ད་བ་ས་བཞི་གུ་དེ་ལ་ག་རེ་བྲིས་པ་རེད། ཀྱང་བྲིས་པ་རེད། ག་བྱས་ནས་བྲིས་པ་རེད་ལབ་ན་ག་ད་བ་ས་བཞི་ཀ་ལོ་རྗེས་འཇུག་གི་ཕོ་ཡིན་ཙང་ཨ་ནི་འདུག་སེ་བྲིས་པ་རེད། འདུག་བྱས་ནས་ད་མང་པོ་དགོངས་པ་བཞེས་ཡ་ཡོད་རེད། དེ་ཚོ་གྲས་སུམ་ཅུ་པའི་གི་ནང་ལོགས་ལ་ཕར་སྦྱར་ཡ་ཡོད་རེད་དེ། དེ་ངས་དེ་ག་བྱས་ནས་ཞུ་གི་ཡོད་ལབ་པ་ཡིན་ན། རྟགས་མཚུངས་འདྲེན་པའི་དབང་དུ་བྱས་ནས་ག་ད་བ་ས་གྲ་ད་ཀྱང་། ད་པ་ས་ཀི། འོ་འདུག་སེ་བྲིས་དགོས་ཡ་དེ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཚིག་ཕྲད་ཞིང་སོགས་ཀྱི་སྐབས་ལ་སླེབས་འོང་དུས་ཙམ་པ་ལ་ཚིག་ཕྲད་ཞིང་སོགས་ང་ན་མ་ག་དང་ར་ལ་མཐའ་མེད་ལ་ཞི་ཞི་ཞིའོ་ཞི་ཨ་ནི་ཞེ་ན་ཞེས། ག་ད་བ་དང་ད་དྲག་མཐར་ཅི་ཅི་ཅིའོ་ཅེ་ན་ཅིག་ལབ་ཀྱི་རེད་པ། ག་རེ་བྱས་ནས་ག་ད་བ་དང་ད་དྲག་གི་མཐའ་ལ་ཅི་ཅི་ཅིའོ་ཅེ་ན་ཅིག་བྲིས་དགོས་ཀྱི་ཡོད་རེད་ཟེར་དུས། ག་ད་བ་དང་ད་དྲག་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་རྗེས་འཇུག་གི་ནང་ལོགས་ནས། ཨ་ནི་ཕོ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཅ་གི་རིགས་དེ་བྲིས་དགོས་རེད། ག་ཅི་ནས་ལབ་པ་ཡིན་ན་རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པའི་དབང་དུ་བྱས་ནས་ཅ་དེ་མིང་གཞི་ཕོ་རེད་བ། འོ་ཡ་ད་འདི་སྒྲ་རྒྱ་མཚོ་ཡིན་ཞིག་འོ་ཡ་དེ་འདྲ་ཡིན་ཙང་འདི་ལ་ཡ་མིང་མཐའ་འདྲེན། མིང་མཐའ་འདྲེན་ཚུལ་གྱི་དབང་དུ་བྱས་ནས་རྟགས་མཚུངས་འདྲེན་ཚུལ་ཞིག་དང་བརྗོད་བདེ་འདྲེན་ཚུལ་གཉིས་ཡོད་རེད་བ། འོ་དེ་རེད་ད། དེ་ངས་ཕ་གི་འགྲེལ་བ་འདྲ་བོ་བཏུས་པ་ཡིན། ད་ང་ཚོ་རྩ་བ་གཞི་བཞག་བྱས་ནས་མར་འགྲོ་གི་ཡིན། ཕོ་ཡི་ཕོ་ཡི་མིང་མཐའ་དྲངས་ས། དང་པོ་དེ་ལ་རྟགས་མཚུངས་འདྲེན་པའི་དབང་དུ་བྱས་པ་ཡིན་ན། ཕོ་ཡི་ཕོ་ཡི་མིང་མཐའ་དྲངས་ཟེར་ལབ་དུས་ཕོ་ཕོ་གཉིས་སླེབས་འོང་ད། ཕོ་ཕོ་ག་རེ་སླེབས་འོང་རེད་ཟེར་དུས་ཙམ་པ་ལ། ཨ་ནི་འདི་རེད། འདི་ལ་གོ་རེད་ད། རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པ་ཟེར་གོ་རེད། ཕོ་ཡི་ཕོ་ཡི་མིང་མཐའ་དྲངས་ཟེར་དུས། རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པ། དཔེར་ན་སྒྲ་སྡུད་ཀྱི་དཔེ་བརྗོད་ག་རེ་བཞག་ཤག་ཐུག་ཀ་ཐད་ཀ་ཐབ་ཀ་བཞིན། འོ་དེ་རེད་དོ། ད་དཔེར་ན་ཐ་ཞབས་ཀྱུ་ཐུ་ག་ས་ཐུག་ཀ་ཞེས་པ་དེ་ཆོས་ཅན། ཕོ་ཡི་ཕོ་ཡི་མིང་མཐའ་འདྲེན་པ་ཡིན་ཏེ། དེའི་ནང་ལོགས་ནས་ཕོ། ཨ་ནི་རྗེས་འཇུག་གི་ནང་ལོགས་ནས་ཕོ་ཟེར་དགོས་རེད་བ། དེ་ཨ་ནི་ས་སླེབས་པ་གང་ཞིག་ཡང་འཇུག་སླེབས་འདུག་བ། ཡང་འཇུག་ཡིན་ན་རྗེས་འཇུག་ཡིན་པས་ཁྱབ་རེད་བ། དེ་འདྲ་ཡིན་པ་ཡིན་དུས་ས་རེད། ས་དེ་རྗེས་འཇུག་གི་ནང་ལོགས་ནས་ཕོ་རེད་མོ་རེད་ག་རེ་རེད། ཕོ་རེད། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པ་རེད། ཕོ་འདྲེན་པ་ཡིན་དུས་ཀ་འདྲེན་པ་ཡིན་པའི་ཕྱིར། ཀ་དེ་མིང་གཞི་ཡིན་པ། སྐབས་འདི་ཡི་ནང་ལོགས་ལ་མིང་གཞི་ཡིན་པ་གང་ཞིག་དེའི་མིང་གཞི་གི་ནང་ལོགས་ནས་ཕོ་ཡིན་པའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་ཐུག་ཀ་ཞེས་པ་དེ་དང་ཐད་ཀ་ཞེས་པ་དང་ཐབ་ཀ་ཞེས་པ་དེ་རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པ་ཡིན་པས་དེ་ལ་རྟགས་མཚུངས་འདྲེན་པ་ཟེར། གཅིག་ཆགས་སོང་ཨ། དེ་ལས་སླ་པོ་ཡིན་ཙང་ང་འདི་འདུག་སེ་མར་ཞུ་འགྲོ་གི་ཡིན། གཉིས་པ་དེ་མོ་ཡི་མོ་ཡི་མིང་མཐའ་དྲངས་ས། ད་རྟགས་མཚུངས་འདྲེན་པ་ནང་ལོགས་གཉིས་པ་དེ་མོ་ཡི་མོ་ཡི་མིང་མཐའ་འདྲེན་པ་རེད། མོ་ཡི་མོ་ཡི་མིང་མཐའ་འདྲེན་པའི་དཔེ་ག་རེ་བཞག་པ་རེད་ཟེར་ན། སྙིང་ག་དཔྲལ་བ་ལ་སོགས་བཞིན། འོ་ཡ་དེ་རེད། ད་དེ་ཆོས་ཅན། ད་དཔེར་ན་སྙིང་ག་ལྟ་བུ་དེ་ཆོས་ཅན། མོ་ཡི་མོ་ཡི་མིང་མཐའ་འདྲེན་པ་ཡིན་ཏེ། སྙིང་ག་ཞེས་པའི་སྙིང་གི་རྗེས་འཇུག་དེ་ག་རེ་ཤག་སྙིང་ག་ཞེས་པའི་སྙིང་གི་རྗེས་འཇུག་དེ་ང་ཡིན་པ་གང་ཞིག་ང་དེ་རྗེས་འཇུག་ནང་གི་མོ་ཡིན་པའི་ཕྱིར། རེད་མ་རེད། རེད་བ། ང་དེ་རྗེས་འཇུག་ནང་གི་མོ་རེད་བ། རྗེས་འཇུག་ནང་གི་རྗེས་འཇུག་གི་མོ་གི་མིང་གཞི་མོ་འདྲེན་པ་ཡིན་ཏེ། མིང་གཞི་མོ་འདྲེན་པ་ཡིན་པ་དང་ག་འདྲེན་པ་གང་ཞིག་ག་དེ་མིང་གཞི་གི་ནང་ལོགས་ནས་མོ་ཡིན་པའི་ཕྱིར། རེད་མ་རེད། འོ་དེ་འདྲ་ཡིན་པ་ཡིན་དུས། འོ་ཡ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་སྙིང་ག་ཟེར་ལབ་འོང་དུས་ཙམ་པ་ལ་ཨ་ནི་མོ་ཡི་མོ་ཡི་མིང་མཐའ་འདྲེན་པ་ཟེར། རེད་བ་ཡང་། སློབ་ཚན་ཁྲིད་ནས། འོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་སྙིང་ག་ཟེར་ལབ་འོང་དུས་མོ་ཡི་མོ་ཡི་མིང་མཐའ་འདྲེན་པ་རེད། མོ་ཡི་མོ་ཡི་མིང་མཐའ་འདྲེན་པ་ཡིན་དུས་ཙམ་པ་ལ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་རྟགས་མཚུངས་འདྲེན་པ་རེད། རྟགས་མཚུངས་འདྲེན་པ་གཉིས་ཕྱིན་ཚར་སོང་ཨ། ད་དེའི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ལྟར་རྗེས་འཇུག་གིས་དྲངས་པའི་མིང་མཐའ་ཨ་ནི་མ་ནིང་གིས་ནི་མ་ནིང་དགོས་རེད་པ། དེའི་གཞུག་གུ་དེ་ལ་མ་ནིང་གིས་ནི་མ་ནིང་དྲངས་པ་དེ་ག་འདྲ་རེད་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་འདི་ནང་ལ་ཨ་འདྲས་དྲངས་ཡོད་རེད་ད། སྐྱེད་ཁ་མ་དང་མདའ་ཁ་བཞིན་ཟེར་ལབ་ཡོད། ད་སྐྱེད་ཁ་མ་དང་མདའ་ཁ་བཞིན་ཟེར་ལབ་འོང་དུས་ཙམ་པ་ལ་ཨ་ནི་མ་ནིང་གིས་མ་ནིང་དྲངས་པ། དཔེར་ན་ཆ་བཞག་གི་ཡིན་ན་མདའ་ཁ་ཞེས་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། མདའ་ཁ་རེད་ད། མདའ་ཁ་ཞེས་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་མོ་ཡི་མོ་ཡི་ག་སོ་རེད། མ་ནིང་གིས་མ་ནིང་དྲངས་པ་ཡིན་ཏེ། ད་འདི་འདིར་ད་སི་ཏུ་པཎ་ཆེན་དང་སྒྲ་སྡུད་དགེ་བཤེས་གཉིས་འཁྲུལ་ཡ་མེད་རེད། སྒྲ་སྡུད་དགེ་བཤེས་ཀྱི་ལུགས་ལ་རྗེས་འཇུག་གི་མ་ནིང་ཞོ་ཟེར་ན་འ་མ་གཏོགས་ཡོད་མ་རེད་བ། དེ་དགོངས་པ་བཞེས་དགོས་རེད། ང་ཚོ་མང་ཆེ་དེ་དཀའ་གནད་གསལ་བའི་མེ་ལོང་སྦྱངས་ནས་སླེབས་ཚར་རྒྱུ་ཡིན་ཙང་དཀའ་གནད་གསལ་བའི་མེ་ལོང་གི་ཤན་འདྲ་པོ་ཅིག་ཟེར་དགོས་རེད་བ། དེ་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད། ང་ཚོ་གྲུབ་མཐའ་འོག་མའི་གི་ཤན་ཞུགས་པ་མི་བྱའོ་ཟེར་ཡ་ནང་བཞིན་བྱས་ནས་དཀའ་གནད་གསལ་བའི་མེ་ལོང་གི་ཤན་ཞུགས་འོང་དུས་ཨ་འོ་འ་དེ་ད་མ་ནིང་མ་རེད་བ་བསམ་ཡ་བསམ་འགྲོ་གི་ཡོད་རེད་དེ། སྒྲ་སྡུད་རང་ལུགས་ལ་འ་དེ་མ་ནིང་ཡིན་པ་ཡིན་ཙང་། མདའ་ཁ་ཞེས་པ་དེ་འ་འོག་མདའ་མདའ་ཁ་ཞེས་པ་དེ་སླེབས་འོང་དུས་མ་ནིང་གིས་མ་ནིང་འདྲེན་པ་རེད། མ་ནིང་གིས་མ་ནིང་མདའ་ཁ་ཞེས་པ་དེ་ཆོས་ཅན། མ་ནིང་གིས་མ་ནིང་འདྲེན་པ་ཡིན་ཏེ། མདའ་ཁ་ཞེས་པའི་མདའ་གི་རྗེས་འཇུག་དེ་འ་ཡིན་པ་གང་ཞིག་འ་དེ་རྗེས་འཇུག་གི་ཨ་ནི་མ་ནིང་ཡིན་པ་བྱས། ཁ་ཞེས་པ་དེ་ཨ་ནི་མིང་གཞི་གི་མ་ནིང་ཡིན་པ་ཡིན་ཙང་མ་ནིང་གིས་མ་ནིང་འདྲེན་པ་རེད། དུ་སུ་འགྲོ་དགོས་རེད། རེད་སོ། ད་དེའི་འོག་གི་དཔེ་དེ་གོང་གི་དཔེ་བརྗོད་ཞིག་འདུག་བ། སྐྱེད་ཁ་མ་ཟེར་ཞིག་འདུག་བ། སྐྱེད་ཁ་མ་ཞེས་པ་དེ་ཨ་ནི་ད་དེ་མ་ནིང་གིས་མ་ནིང་འདྲེན་པ་མ་ཡིན་པར་ཐལ། ཁ་ཞེས་པ་དེ་ཨ་ནི་ཁ་ཞེས་པ་ཁ་འ་ཁ་རེད་བ། དེའི་ནང་ལོགས་ལ་སྐྱེད་ཁ་མ་ཞེས་པ་དེ་ཁ་འ་ཁ་རེད། འ་རེད། འ་གིས་མ་འདྲེན་པའི་དབང་དུ་བྱས་པ་ཡིན་ན་ནི་མ་དེ་རྗེས་འཇུག་གི་ནང་མིང་གཞི་གི་ནང་ལོགས་ལ་མོ་མ་དེ་མ་ནིང་མ་རེད་བ། མ་ཡིན་པ་ཡིན་ཙང་འདི་མ་ནིང་གིས་མ་ནིང་འདྲེན་པའི་གི་དཔེ་བརྗོད་ལ་འགྲོ་གི་མི་འདུག་བསམ་སྲིད་ཀྱི་རེད་དེ། འདི་དཔེ་བརྗོད་དེ་འགྲོ་སྟངས་དེ་དེ་འདྲས་མ་རེད་ཤག་ག་འདྲས་རེད་ཤག་བསམ་གྱི་འདུག་ལབ་པ་ཡིན་ན། སྐྱེད་ཁ་ཞེས་པའི་གི་སྐྱེད་ཁ་ཟེར་ཡ་ཅིག་ཡོད་རེད་བ། སྐྱེད་ཁ་ཟེར་ལབ་འོང་དུས་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་འ་སྐྱེ། ཁ་རེད་བ། ས་ཀ་བཏགས་སྐ་ཡ་སྐྱེད་ཁ་ཞེས་པའི་གི་སྐྱེད་དེ་གི་རྗེས་འཇུག་ག་རེ་རེད་ཤག་རྗེས་འཇུག་འ་རེད། རྗེས་འཇུག་འ་ཡིན་པ་ཡིན་དུས་ཙམ་པ་ལ་རྗེས་འཇུག་འ་དེ་མིང་ཨ་ནི་ག་རེ་ཟེར་དགོས་རེད། རྗེས་འཇུག་གི་མ་ནིང་རེད། རྗེས་འཇུག་གི་མ་ནིང་འ་དེ་གིས་མིང་གཞི་གི་མ་ནིང་ཡང་འདྲེན་ཡོད་རེད། མིང་གཞི་གི་མ་ནིང་ག་རེ་འདྲེན་ཡོད་རེད་ཟེར་ན་ཁ་འདྲེན་ཡོད་རེད། དེ་འདྲ་ཡིན་ཙང་སྐྱེད་ཁ་ཟེར་ལབ་འོང་དུས་མ་ནིང་གིས་མ་ནིང་འདྲེན་པ་རེད། མ་གཏོགས་ཁ་ཡིས་མ་ཡང་འདྲེན་འདུག་བ། སྐྱེད་ཁ་མ་ཟེར་ནས་ཁ་གིས་མ་འདྲེན་པ་དེ་མ་ནིང་གིས་མ་ནིང་འདྲེན་པའི་གི་དཔེ་བརྗོད་མ་རེད། སྐྱེད་ཁ་མ་ཞེས་པ་དེ་གི་ནང་ལོགས་ནས་སྐྱེད་ཁ་ཟེར་ལབ་ཡ་གི་སྐྱེད་ཀྱིས་ཁ་འདྲེན་པའི་དཔེར་བརྗོད་དེ་མ་ནིང་གིས་མ་ནིང་འདྲེན་པའི་དཔེར་བརྗོད་རེད། རྟགས་མཚུངས་འདྲེན་པའི་དཔེར་བརྗོད་རེད་མ་གཏོགས་སྐྱེད་ཁ་ཞེས་པ་དེ་གིས་མ་འདྲེན་པ་དེ་སྐྱེད་ཁ་ ཅེས་ཁ་མ་ཞེས་པ་ལབ་འོང་དུས་འདི་མ་ནིང་གི་མ་ནིང་འདྲེན་པའི་དཔེ་བརྗོད་མ་རེད། འོ་འདི་ཡང་དགོངས་པ་བཞེས་དགོས་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད་བསམ། འོ་དེ་ཡིན་ཙང་ད་ཕོ་ཡི་ཕོ་ཡི་མིང་མཐའ་སྒྲ། མོ་ཡི་མོ་ཡི་མིང་མཐའ་སྒྲ། མ་ནིང་གི་ནི་མ་ནིང་ངོ་ཟེར་ནས་སྒྲ་མཐའ་དེ་གས་དེ་ཞུས་ཚར་བ་ཡིན། དེ་གས་དེ་ལ་མིང་ལ་ག་རེ་ཟེར་རེད་ཟེར་ན་རྟགས་མཚུངས་འདྲེན་པ་ཟེར་གི་རེད། རེད་བ། མིང་མཐའ་དྲག་ཞན་འདྲེན་ཚུལ་ཟེར། ད་ཚབ་བྱེད་དེ་གི་མིང་ལ་ཡིན་ན་མིང་མཐའ་དྲག་ཞན་འདྲེན་ཚུལ་ཟེར། དེའི་ནང་ལོགས་ནས་གཙོ་བོ་ག་རེ་བསྟན་ཡོད་རེད་ཟེར་ན་རྟགས་མཚུངས་འདྲེན་པ་དེ་བསྟན་ཡོད་རེད། རྟགས་མཚུངས་ཟེར་ན་ག་རེ་རྟགས་མཚུངས་པ་རེད་ཟེར་གི་དུས་ཙམ་པ་ལ་སྔོན་འཇུག་དང་དེ་འདྲས་ལ་བསམ་བློ་དེ་འདྲ་བཏང་རྒྱུ་མེད་རེད། རྗེས་འཇུག་གི་ཡི་གེ་དེ་གི་མིང་གཞི་གི་ཡི་གེ་ཅིག་ཡང་འདྲེན་མ་འདྲེན་སྐད་ཆ་བཤད་ཡོང་དུས། རྗེས་འཇུག་གི་ཕོ་ཡི་མིང་གཞི་ཕོ་འདྲེན་སོང་ན་རྟགས་མཚུངས་རེད། རྗེས་འཇུག་མོ་ཡི་མིང་གཞི་མོ་འདྲེན་སོང་ན་རྟགས་མཚུངས་རེད། རྗེས་འཇུག་ག་ཟེར་དགོས་རེད། ཨ་ནི་མ་ནིང་གི་མིང་གཞི་མ་ནིང་ཡང་འདྲེན་སོང་ན་རྟགས་མཚུངས་རེད། དེ་མ་ཡིན་པ་བྱས་ནས་ཕོ་ཡི་མོ་འདྲེན་པ་དང་མོ་ཡི་ཕོ་འདྲེན་པ་དེ་འདྲ་ཡོད་རེད་པ། དཔེར་ན་ཆ་བཞག་གི་ཡིན་ན་ནང་པ་འདྲ་བོ་ཅིག་ལབ་པ་ཡིན་ན་རྟགས་མཚུངས་འདྲེན་པ་རེད། ཅི་ཡིན་ཏེ་ནང་ང་བཞག་ནང་པ་རེད་པ། ནང་པ་རེད་པ། རེད་པ། ད་ཨ་མདོ་འདྲ་བོ་ཅིག་ཡིན་ན་ནང་བ་ནང་བ་ལབ་ཤེས་རེད་ནི་དེ་རྟགས་མཚུངས་འདྲ་ཅིག་རེད་འགྲོ་རྒྱུ་རེད་མ་གཏོགས། ང་ཚོ་ཡོངས་གྲགས་ལ་སླེབས་འོང་དུས་ནང་པ་ལབ་འོང་དུས་རྟགས་མཚུངས་རེད། ཡིན་པ་ཡིན་པ་རྟགས་མཚུངས་མ་རེད་ཟེར། ཨ་ནི་བརྗོད་བདེ་འདྲེན་པ་རེད། བརྗོད་བདེ་འདྲེན་པ་ཡིན་ཏེ་ནང་ང་བཞག་ནང་པ་ལབ་འོང་དུས་ཙམ་པ་ལ་ནང་ང་བཞག་ནང་ཞེས་པའི་ནང་དེ་ག་རེ་རེད་ཟེར་དུས་ཨ་ནི་ག་རེ། ང་དེ་རྗེས་འཇུག་གི་ནང་ལ་མོ་རེད། རྗེས་འཇུག་མོ་ཡི་མིང་གཞི་གི་ཕོ་པ་འདྲེན་པ་ཡིན་དུས་ཙམ་པ་ལ་རྟགས་མཚུངས་འདྲེན་པ་ཆགས་ཡོད་མ་རེད། བརྗོད་བདེ་འདྲེན་པ་ཆགས་པ་རེད། ཡིན་ན་ཡང་ཤུགས་ཆེ་ཤོས་ཅིག་ལ་རྟགས་མཚུངས་འདྲེན་པ་འགྲོ་ཡག་གི་འབད་བརྩོན་བྱེད་ཀྱི་རེད། གལ་སྲིད་འགྲོ་ཡག་དེ་ལ་ཁ་ལ་བདེ་བོ་མེད་པ་ཡིན་ན་བརྗོད་བདེ་འདྲེན་པ་ནང་ལ་བཏང་བཞག་ན་འགྲིག་གི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་ཐར་པ་ལབ་ཀྱི་འདུག་བ། ཐར་པ། ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་པ་ལབ་ཀྱི་མ་རེད་བ། ཐར་བ་ཐར་བ་ལབ་ཀྱི་མ་རེད་བ་ཡ། རེད་བ། ད་ཆ་ཚང་ལ་བ་ལབ་བཞག་ན་ཡང་ཁྱད་མཚར་འདྲ་ཞིག་འདུག་བ། ཐར་པ་ལབ་ཀྱི་རེད། ཐམས་ཅད་མཁྱེན་པ་ལབ་ཀྱི་རེད། ག་ཅི་ནས་ལབ་ཀྱི་ཡོད་རེད་ཟེར་ལབ་འོང་དུས་རྟགས་མཚུངས་དབང་དུ་བྱས་འོང་དུས་ཐ་ར་བཞག་ཐར་ར་ཐ་ར་ད་ཐར་རེད་བ། ཡང་འཇུག་ད་ཡོད་རེད། ཡང་འཇུག་ད་དེ་ཕོ་རེད། ཕོ་ཡིན་ཙང་མིང་གཞི་ཕོ་ཡང་འདྲེན་པ་རེད། ཐར་པ། ཐམས་ཅད་མཁྱེན་པ། འོ་འདུག་སེ་བྱས་ནས་ལབ་འོང་དུས་རྟགས་མཚུངས་འདྲེན་པ་རེད། ཨ་ནི་ནང་པ་འདྲ་བོ་ཅིག་ལབ་པ་ཡིན་ན་ད་བུམ་པ་ལབ་ཡ་འདྲ་བོ་ལབ་པ་ཡིན་ན་དེ་གས་དེ་བརྗོད་བདེ་འདྲེན་པ་ཆགས་ཀྱི་ཡོད་རེད་ཟེར་བྱས་ནས་འོ་དེ་གས་དེ་ངོ་སྤྲོད་ཞུས་ཚར་བ་རེད། དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མིང་མཐའ་དྲག་ཞན་འདྲེན་ཚུལ་ཟེར་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ཕྲད་འདྲེན་ཚུལ་ཟེར་ཡ་དེ་རེད། ཕྲད་འདྲེན་ཚུལ་ཟེར་མཁན་དེ་ག་རེ་རེད་ཟེར་ན། མིང་མཐའ་དེ་དག་ཉིད་ཀྱིས་ནི་རང་ཉིད་གཞིར་བཟུང་ཁྱད་པར་དོན། གང་དང་གང་ལ་འབྲེལ་འོས་པ། ད་ག་རེ་ག་རེ་ཡར་འཐེན་གྱི་རེད་ལབ་པ་ཡིན་ན། དེ་ཉིད་རང་གི་སྒྲ་མཐུན་པའི་ཆུང་ངུའི་ལས་དང་བྱེད་པ་དང་། སྦྱིན་དང་འབྱུང་ཁུངས་འབྲེལ་བ་དང་། གནས་དང་བོད་པའི་སྒྲ་ཡང་དྲངས་ཟེར་ནས། ད་རང་ཉིད་རང་ཉིད་ཀྱི་སྒྲ་དང་མཐུན་པ་བྱས་ནས། ཨ་ནི་ག་ཟེར་དགོས་རེད། ཆུང་ངུའི་ལས་དང་བྱེད་པ་དང་ཟེར་དུས་ཙམ་པ་ལ་ཆུང་ངུའི་རྣམ་དབྱེ་དང་པོ་དང་། ལས་རྣམ་དབྱེ་གཉིས་པ་དང་། བྱེད་པ་རྣམ་དབྱེ་གསུམ་པ་དང་། སྦྱིན་པ་རྣམ་དབྱེ་བཞི་པ་དང་། འབྱུང་ཁུངས་རྣམ་དབྱེ་ལྔ་པ་དང་། འབྲེལ་བ་རྣམ་དབྱེ་དྲུག་པ་དང་། གནས་རྣམ་དབྱེ་བདུན་པ་དང་། འབོད་པའི་སྒྲ་རྣམ་དབྱེ་བརྒྱད་པ་དང་བཅས་པ་ཡང་འདྲེན་གྱི་རེད་ལབ་རེད། ད་འདི་འདྲའི་ཡང་འདྲེན་པའི་དབང་དུ་བྱས་པ་ཡིན་ན། དཔེ་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན་ཐར་པ་འདྲ་པོ་ཅིག་ལབ་པ་ཡིན་ན་ནི། ཨ་ནི་ད་འདི་རྣམ་དབྱེ་དང་པོ་ཡིན་པ་བྱས། རེད་བ། ད་དཔེར་ན་ཆ་བཞག་གི་ཡིན་ན་ཐར་པ། ཨ་ནི་ག་རེ་ཟེར་དགོས་རེད་པས། ད་དཔེར་ན་ཡང་དཔེ་བརྗོད་གཞན་པ་འདྲ་པོ་བྱས་པ་ཡིན་ན། བློ་བཟང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་བློ་བཟང་གིས་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། བློ་བཟང་གིས། ཨ་ནི་རེད། བློ་བཟང་ལ་ཨ་ནི་བསྐུར་ཟེར་ཡ་འདྲ་པོ། རྣམ་དབྱེ་གཉིས་པ་འདྲ་པོ། བློ་བཟང་གིས་བྲིས་ཟེར་དུས་རྣམ་དབྱེ་གསུམ་པ་འདྲ་པོ། བློ་བཟང་ལ་སྦྱིན་ཟེར་དུས་རྣམ་དབྱེ་བཞི་པ་འདྲ་པོ། བློ་བཟང་ནས་བྱུང་ཟེར་དུས་རྣམ་དབྱེ་ལྔ་པ་འདྲ་པོ། བློ་བཟང་གིས་ཨ་ནི་བཤད་པ་ཟེར་ལབ་འོང་དུས་རྣམ་དབྱེ་དྲུག་པ་འདྲ་པོ། བློ་བཟང་ལ་ཡོད་ཟེར་དུས་རྣམ་དབྱེ་བདུན་པ་འདྲ་པོ། བློ་བཟང་བས་ཟེར་ལབ་པ་ན་རྣམ་དབྱེ་བརྒྱད་པ་འདྲ་པོ། འོ་དེ་གས་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆུང་ངུའི་ལས་དང་བྱེད་པ་དང་། སྦྱིན་དང་འབྱུང་ཁུངས་འབྲེལ་བ་དང་། གནས་དང་བོད་པའི་སྒྲ་ཡང་དྲངས་ཟེར། ཡང་དྲངས་སྟངས་དེ་རེད། དེ་ལས་སླ་པོ་ཞེ་པོ་རེད། དེ་འབྲི་བ་བྱེད། ད་རྣམ་དབྱེ་བརྒྱད་གཅིག་པོ་ཅིག་རེད་པས་ཟེར་ན་མ་རེད། རྣམ་དབྱེ་ལས་གཞན་པའི་གི་ཕྲད་གཞན་པ་དེ་འདྲ་ཡང་དྲངས་རྒྱུ་ཡོད་རེད་ཟེར་ལབ་རེད། ད་དེ་དྲངས་ཡ་དེ་ཧ་གོ་རེད་པ། ལས་སླ་པོ་རེད། ན་སུམ་ཅུ་པ་སྦྱངས་ཚར་ཡིན་ཙང་ལས་སླ་པོ་རེད། དེ་ངས་འདུག་སེ་མར་ཀློག་འགྲོ་བཞག་གིན་ད། གཞན་ཡང་སླར་བསྡུ་ལྷག་བཅས་དང་། འབྱེད་སྡུད་བསྣན་དང་བདག་པོ་དང་། དགག་སྒྲུབ་རྒྱན་དང་དུས་ལའང་འཇུག་ཟེར་ནས། འོ་དེ་རེད། ད་དེ་ནས་མར་ལ་སླེབས་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་དོན་དག་དེ་ག་རེ་ལབ་ཡོང་གི་རེད་ཟེར་དུས་ཙམ་པ་ལ། རྣམ་དབྱེ་བརྒྱད་པོ་དེ་ལ་འཇུག་པ་ཙམ་དུ་མ་ཟད། གཞན་པ་ལ་ག་བ་ག་བ་ལ་འཇུག་གི་ཡོད་རེད་ཟེར་དུས་ཙམ་པ་ལ། གཞན་པ་འཇུག་ས་དེ་འདྲ་ཡང་ཡོད་རེད། རེད་པ། གཞན་པ་ག་བ་ག་བ་ལ་འཇུག་གི་རེད་ཟེར་ལབ་པ་ཡིན་དུས་འདིར་ད། ཨ་ནི་སླར་བསྡུ་ལ་འཇུག་ས་རེད། སླར་བསྡུ་ཡོད་རེད་པ། བློ་བཟང་ངོ་ལབ་ན་སླར་བསྡུ་ལ་འཇུག་པ་རེད། བློ་བཟང་སྟེ་ཟེར་ལབ་པ་ཡིན་ན་ལྷག་བཅས་ལ་འཇུག་པ་རེད། བློ་བཟང་ངམ་ཟེར་ལབ་པ་ཡིན་ན་འབྱེད་སྡུད་ལ་འཇུག་པ་རེད། ཨ་ནི་བློ་བཟང་ཡང་ཟེར་ལབ་པ་ཡིན་ན། བློ་བཟང་ཡང་བསྣན་བཞག་ཟེར་དུས་ཙམ་པ་ལ། ད་བསྣན་པ་ཟེར་མཁན་དེ་དང་དེ་བ་འོ་ར་ན་བཏགས་རྣ་ན་བཞག་བསྣན་ཟེར་མཁན་དེ་ལ་ཁྱད་པར་འདྲ་པོ་འགའ་ཅན་ཅིག་བཤད་པ་རེད། ཡིན་ན་ཡང་རྟགས་འཇུག་གི་འགྲེལ་པ་ཕལ་ཆེ་བ་གི་ནང་ལོགས་ལ་བ་འོ་ར་ན་བཏགས་རྣ་ན་བཞག་བསྣན་རང་འཇགས་བྱས་ནས་སྦྱར་དགོས་ཡོད་ས་རེད། འོ་ཡ། བསྣན་པ་དང་། ཨ་ནི་བདག་པོ་སྟོན་པ་དང་། ཨ་ནི་དགག་པ་སྟོན་པ་དང་། བློ་བཟང་མིན་ལྟ་བུ་དང་། ཨ་ནི་སྒྲུབ་པ་བསྟན་པ་ཟེར་དུས་ཙམ་པ་ལ་སྤྱིར་བཏང་གི་ཚིག་དེ་འདྲ་བསྟན་བཞག་པ། ཨ་ནི་བུམ་པ་ཀ་བ་ཟེར་ནས་སྒྲུབ་པ་རེད་པ། དེ་བསྟན་བཞག་པ་དང་། རྒྱན་ལ། རྒྱན་ད་ང་ཚོ་སུམ་ཅུ་པའི་ནང་ལོགས་ལ་རྒྱན་གྱི་རྣམ་གཞག་བསྟན་བཞག་པ་དང་། དུས་ཚད་ཀ་ལ་སྟོན་བཞག་པ་དེ་གས་དེ་སྔ་ཤོས་འདྲེན་པའི་ཡང་འཇུག་གི་རེད་ཟེར་ནས་དེའི་འཇུག་སྟངས་དེ་བཤད་རེད། ད་དེ་ང་ཚོ་སུམ་ཅུ་པ་སྦྱངས་ཚར་བ་ཡིན་ཙང་ལས་སླ་པོ་རེད། ད་དེའི་གཞུག་གུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་དག་ནང་གསེས་ཀྱི་འཇུག་པ་བཤད་པ་ཟེར་དེ་རེད། དེ་དག་གི་ནང་གསེས་ཀྱི་འཇུག་པ་བཤད་པ་ཟེར་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་ན། ད་ག་བ་ག་བ་ལ་བེད་སྤྱོད་གཏང་དགོས་རེད་ཟེར་ལབ་ཡས་ཅིག་ཡོད་རེད་པ། སྤྱིར་བཏང་ང་ཚོ་རྟགས་འཇུག་གི་ནང་ལོགས་ལ་ཆ་ཚང་བསྟན་གྱི་རེད་ཟེར་དེ་ཡ་དེ་དེ་རེད་འདུག་བ། དེ་འདྲ་ཡིན་ཙང་སུ་འདི་གི་ག་རེ་ཟེར་དགོས་རེད་པས། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཁོ་རང་གིས་ད་བརྡ་སྤྲོད་པའི་གཞུང་དེ་སླེབས་ཡོང་དུས་ཙམ་པ་ལ་དང་པོ་རྟགས་འཇུག་བཤད། སུམ་ཅུ་པ་གཞུག་གུ་ལ་བཤད་འདུག་བ། དེ་ལ་དགོངས་པ་ཆེན་པོ་བཞེས་དགོས་ཡ་ཡོད་རེད། ཡིན་ན་ཡང་དབུས་པ་བློ་གསལ་གྱིས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལ་དགག་པ་རྒྱག་འོང་དུས་ཁ་ཅིག་གིས། སུམ་ཅུ་པ་བཤད་དང་པོ་བཤད། རྟགས་འཇུག་རྗེས་ལ་བཤད་དགོས་ས་དེ་ལ་གོ་ལྡོག་ནས་བཤད་བཞག་ལབ་ནས་ཨ་ནི་ས་སྐྱ་པཎྜི་ཏ་ལ་དགག་པ་བརྒྱབ་འདུག་བ། ཡིན་ན་ཡང་ང་ཚོ་བསམ་བློ་གཟབ་གཟབ་བྱས་ནས་བཏང་བ་ན་དང་པོ་རྟགས་འཇུག་བཤད། ཨ་ནི་དེའི་གཞུག་གུ་དེ་ལ་སུམ་ཅུ་པ་བཤད་དགོས་ངེས་འདྲ་ཅིག་ཡོད་རེད། གང་ཡིན་ཟེར་ན་ད་ཨ་ནི། རྟགས་འཇུག་དེ་བཤད་ཚར་བའི་གཞུག་གུ་དེ་ལ་སུམ་ཅུ་པ་ཆ་ཚང་ཅིག་ཡང་བསྐྱར་སླེབས་ཡོང་གི་འདུག་བ། མདོར་བསྟན་གྱི་ཚུལ་དུ། ད་འདི་ག་གེ་དེ་རྒྱས་པ་དེ་ག་འདྲ་རེད་ཟེར་ལབ་འོང་དུས་རྒྱས་པ་དེ་ད་སུམ་ཅུ་པའི་གཞུང་དེ་འདུག་སེ་རེད་ཟེར་ནས་མ་སུམ་ཅུ་པ་དེ་གཞུག་གུ་བཤད་དགོས་ཡ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོ་སི་ཏུ་པཎ་ག་སོགས་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་རྟགས་འཇུག་དང་པོ་བཤད་ཡོད་རེད་བ། འོ་དེ་རེད། ད་དེ་གའི་ནང་གསེས་ག་འདྲས་འཇུག་དགོས་རེད་ཟེར་ན། དེ་དག་ནང་གསེས་གང་འཇུག་པ། མཐའ་སྦྱར་འོག་མའི་མིང་དོན་ལས། སྤྱི་འཇུག་ཡོད་དང་བྱེད་པ་ཡོད། ཨ་ནི་དེ་བཞིན་ཁྱད་གཞི་བསྟན་བྱ་དང་། ལེགས་སྦྱར་བླང་བྱ་བསྒྲུབ་པར་བྱ། སྔོན་དུ་བོད་པ་གནས་པའམ་ཟེར་དུས་བར་དུ་ལ་རྣམ་དབྱེ་བརྒྱད་དེ་རེད། དེ་ཡང་ངས་ངོ་སྤྲོད་བྱས་འོང་ན་འདི་ནི་མ་ལས་སླ་པོ་ཞིག་རེད། ད་ངས་དེ་གས་དེ་ཕར་ལས་སླ་པོ་ཡིན་ཙང་ཁ་ཐུག་ཁ་ཐུག་འགྲོ་བཞག་གི་ཡིན་ད། སྤྱིར་འཇུག་ཡོད་དམ་ཞེས་པ་དེ་གིས་རྣམ་དབྱེ་དང་པོ་སྟོན་གྱི་ཡོད་རེད། དེ་རྟགས་ཤིག་རྒྱག་ན་ཡག་པོ་ཡོད་རེད། ཡང་རྒྱུགས་སྤྲོད་ནང་ལོགས་ལ་སྤྱིར་འཇུག་ཟེར་ནི་ག་རེ་རེད་ཟེར་ཏེ་སླེབས་ཡོང་ར། སྤྱིར་འཇུག་ཡོད་དམ་ཞེས་པ་དེ་ལ་སྤྱིར་འཇུག་པ་ཟེར་དུས་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ཙང་རྣམ་དབྱེ་དང་པོ་རེད། བྱེད་པ་ཡོད་དམ། སྤྱིར་འཇུག་ཡོད་དམ་བྱེད་པ་ཡོད་ཟེར་དུས་བྱེད་པ་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། དེ་བཞིན་ཁྱད་ཟེར་དུས་ཙམ་པ་ལ་ཁྱད་དེ་རྣམ་དབྱེ་བཞི་པ་རེད། བསྟན་བྱ་ཟེར་བསྟན་ནས་ཟེར་ཡ་དེ་རྣམ་དབྱེ་བདུན་པ་རེད། ལེགས་སྦྱར་ཞེས་པ་དེ་ལེགས་སུ་བྱ་བ་ཡིན་ཙང་རྣམ་དབྱེ་གཉིས་པ་རེད། བླང་བྱ་ཞེས་པ་དེ་དེ་ལས་བླངས་པ་ཟེར་བ་ཡིན་ཙང་རྣམ་དབྱེ་ལྔ་པ་རེད། བསྒྲུབ་པར་བྱ་བ་ཟེར་བ་དེ་རྣམ་དབྱེ་དྲུག་པ་སྟོན་གྱི་ཡོད་རེད། སྔོན་དུ་བོད་པ་གནས་པ་ཟེར་ཡ་དེ་གི་རྣམ་དབྱེ་བརྒྱད་པ་སྟོན་གྱི་ཡོད་རེད། དེ་འགྲིག་སོང་། ཡང་བསྐྱར་ཅིག་ལབ་པ་ཡིན་ན་སྤྱིར་འཇུག་ཡོད་རྣམ་དབྱེ་དང་པོ། བྱེད་པ་རྣམ་དབྱེ་གསུམ་པ། ཨ་ནི་ཁྱད་རྣམ་དབྱེ་བཞི་པ། བསྟན་རྣམ་དབྱེ་བདུན་པ། ལེགས་སྦྱར་རྣམ་དབྱེ་གཉིས་པ། བླང་བྱ་རྣམ་དབྱེ་ལྔ་པ། བསྒྲུབ་བྱ་ཨ་ནི་རྣམ་དབྱེ་དྲུག་པ། ཨ་ནི་བོད་པ་རྣམ་དབྱེ་བརྒྱད་པ། འོ་དེ་གས་དེ་ཡང་འདྲེན་གྱི་རེད། ག་འདྲས་སེ་འདྲེན་གྱི་རེད་ལབ་འོང་དུས་ཙམ་པ་ལ་ཨ་ནི་རྣམ་དབྱེ་གཉིས་པ་ལ་བེད་སྤྱོད་བཏང་ས་ལ་གཉིས་པ་བེད་སྤྱོད་བཏང་། གསུམ་པ་ལ་བེད་སྤྱོད་བཏང་ས་ལ་གསུམ་པ་བེད་སྤྱོད་བཏང་ཟེར་བྱས་ནས་དེ་གས་དེ་ནང་གསེས་ག་བ་ལ་འཇུག་གི་ཡོད་མེད་དེ་བཤད་རེད། ད་ག་ནང་བཞིན་གྱི་དེ་ཙམ་གྱིས་ཚད་ཀྱི་རེད་པས་ལབ་ན་དེ་ཙམ་གྱིས་ཚད་མ་རེད་བ། ད་དེའི་གཞུག་གུ་དེ་ལ་སྡོམ་ཆེན་པོ་ཞིག་ཁ་ཤས་ཤིག་རྒྱག་གི་རེད་ད། ད་འདི་སྡོམ་ཆེན་པོ་དེ་ག་འདྲས་རེད་ཟེར་དུས་འདི་རེད་ད། ཨ་ཡ། ད་རྣམ་དབྱེ་མ་ཡིན་པའི་གི་ཕྲད་དེ་གས་དེ་ནང་གསེས་ཀྱི་འཇུག་ཚུལ་བཤད་པ་དེ་ལ། གཞན་ཡང་ཚིག་དོན་འོག་མ་ལས། བསྡུ་རྒྱུ་ཡོད་དང་མེད་པ་དང་། གོང་མ་ལས་ཀྱང་དེ་བཞིན་ཏེ། རྣམ་གྲངས་དག་ནི་བཀོད་པ་ལས། བྱ་བ་ཡོད་དང་མེད་པ་དང་། ཕོ་སྒྲ་དང་ནི་མོ་སྒྲ་དང་། མིང་གི་མཐའ་ན་ཡོད་མེད་དང་། རྒྱན་དུ་ཞུགས་པ་རྣམས་ལ་ཡང་། དོན་ལ་སྙེག་པ་ཡོད་མེད་དང་། བསྟན་བྱ་ལྷག་མ་ཡོད་མེད་དང་། ཚིག་དོན་རྫོགས་དང་མ་རྫོགས་ཀྱིས། དེ་དག་ནང་གསེས་རྣམ་པར་དབྱེ་ཟེར་ས་དེ་རེད། དེའི་དོན་དག་དེ་ག་རེ་ལབ་ཡོང་གི་རེད་ཟེར་ན། ད་དེ་གའི་རྣམ་དབྱེ་བརྒྱད་དེ་ནང་གསེས་འཇུག་སྟངས་དེ་བཤད་རེད། རྣམ་དབྱེ་ཙམ་མ་ཡིན་པ། ཚིག་དོན་ཨ་ནི་ག་རེ་ཟེར་དགོས་རེད། ཚིག་དོན་འོག་མ་ནས་གོང་མ་ལ་ཡར་བསྡུ་ཡ་ཡོད་པ་ཡིན་ན་སྡུད་པའི་སྒྲ་སྦྱར་དགོས་རེད། ཨ་ནི་སྡུད་པའི་སྒྲ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ད་འདི་ཚོ་ལ་སྡུད་པའི་སྒྲ་སྡུད་པའི་སྒྲ་མ་གཏོགས་ལབ་ཡོད་མ་རེད། ད་སུམ་ཅུ་པའི་གི་ནང་ལོགས་ལ་སྡུད་པའི་སྒྲ་ག་ཚོད་འདུག་ལྟ་དང་། ད་ངས་ཆ་ཚང་གཅིག་ལ་དཔེ་མཚོན་བཞག་གི་ཡིན། གཞན་པ་ཚང་མ་སོ་སོ་སོ་ལྟ་ཡ་རེད་ད་རེད་པ། སྡུད་པའི་སྒྲ་ལབ་འོང་དུས་མང་པོ་དཔེ་ཡོད་རེད། རྣམ་དབྱེ་འབྱུང་ཁུངས་ཀྱི་སྐབས་ལ་ནས་ལས་གཉིས་སྡུད་པ་ལ་འཇུག་ཡ་གཅིག་ཡོད་རེད། དང་སྒྲ་གི་སྐབས་ལ་དང་སྒྲ་སྡུད་པ་ལ་འཇུག་ཡ་གཅིག་ཡོད་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས། དང་སྒྲ་སྡུད་པ། རྒྱན་སྡུད་ཀྱི་སྐབས་ལ་རྒྱན་སྡུད་ཀྱི་སྡུད་པ་དེ་ནི་འཇུག་ཡ་གཅིག་ཡོད་རེད། གང་མམ་ཐམ་ན་འབྱེད་སྡུད་ཀྱི་སྐབས་ལ་སྡུད་པ་ཟེར་ཡ་དེ་གཅིག་འགྲོ་ཡ། སྡུད་པ་མང་པོ་ཡོད་རེད་པ། སྡུད་པ་ན་དེ་ཚོ་གི་ནང་ལོགས་ནས་ག་རེ་སྡུད་པའི་གི་བེད་སྤྱོད་བཏང་དགོས་ཡིན་ན་དེ་ལ་བསམ་བློ་བཏང་ནས་སྡུད་པ་དེ་བེད་སྤྱོད་བཏང་དགོས་རེད། དུས་སྡུད་པ། དུས་ཚོད་འདྲ་བོ་ཞིག་སྡུད་དགོས་པ་ཡིན་ན་འབྱུང་ཁུངས་ཀྱི་ནས་ལས་ཀྱི་སྡུད་པ་དེ་བེད་སྤྱོད་བཏང་ཡ་རེད་པ། ད་ག་ནང་བཞིན་གྱི་དབྱེ་བ་སྡུད་དགོས་ཀྱི་ཡོད་པ་ཡིན་ན་དང་སྒྲ་གི་སྡུད་པ་དེ་དང་འབྱེད་སྡུད་ཀྱི་སྡུད་པ་བེད་སྤྱོད་བཏང་ཡ་རེད་པ། རེད་པ། ཨ་ནི་ག་རེ་ཟེར་དགོས་རེད། གོང་མས་འོག་མ་སྡུད་པ་དང་འོག་མས་གོང་མ་སྡུད་པ་དང་གོང་འོག་གཉིས་ཀ་སྡུད་པའི་ཐོག་ནས་བསམ་བློ་བཏང་དགོས་པ་ཡིན་ན་རྐྱང་དབྱངས་ཀྱི་སྡུད་པ་དེ་བེད་སྤྱོད་བཏང་ཡ་རེད་པ། སྡུད་པ་མང་པོ་ཡོད་པའི་ནང་ལོགས་ནས་སྡུད་པ་ག་བ་ལ་བེད་སྤྱོད་བཏང་དགོས་ཡིན་ན་བཏང་དགོས་རེད། ཚིག་དོན་འོག་མ་ལས་བསྡུ་རྒྱུ་ཡོད་དང་མེད་པ་དང་། གོང་མ་ལས་ཀྱང་དེ་བཞིན་ཏེ། རྣམ་གྲངས་དག་ནི་བཀོད་པ་ལས། བསྐྱར་བ་ཡོད་པ་དང་མེད་པ་དང་། ཕོ་སྒྲ་དང་ནི་མོ་སྒྲ་དག་ཟེར་ལབ་འོང་དུས་ཕོ་སྒྲ་ཞེས་པ་དེ་གིས་རྣམ་དབྱེ་ག་རེ་ཟེར་དགོས་རེད། རྣམ་དབྱེ་ཡིན་ན་ཅི། ཨ་ནི་བདག་སྒྲ་གི་ཕྲད་དེ་སྟོན་གྱི་ཡོད་རེད། མོ་སྒྲ་ཞེས་པ་དེ་གིས་དགག་སྒྲ་གི་ཕྲད་དེ་སྟོན་གྱི་ཡོད་རེད། ད་དེ་གས་དེ་ལ་བདག་སྒྲ་སྦྱར་དགོས་ས་ལ་བདག་སྒྲ། ཨ་ནི་དགག་སྒྲ་སྦྱར་དགོས་ས་ལ་དགག་སྒྲ། དགག་སྒྲ་དེ་གས་དེ་ཡང་སུམ་ཅུ་པའི་ནང་ལ་བཤད་པ་ནང་བཞིན་བྱས་ནས་དགག་པ་མེད་དགག་གི་སྦྱར་དགོས་ས་ལ་མེད་དགག། མ་ཡིན་དགག་སྦྱར་དགོས་ས་ལ་མ་ཡིན་དགག། མ་ཡིན་དགག་པ་དེ་ལ་ཡང་ནང་ལོགས་ལ་ཡ་ནི་སྐབས་ཐོག་ཅིག་འཕེན་པ་དང་དངོས་སུ་འཕེན་པ་དང་ཤུགས་ལ་འཕེན་པ། འོ་ཡ་དེ་འདྲས་བྱས་ནས་མང་པོ་ཡོད་པ་ཡིན་དུས་དེ་གས་དེ་ལ་ག་བ་ཡིན་ན་སྦྱར་དགོས་རེད། མིང་གི་མཐའ་ན་ཡོད་མེད་དང་། རྒྱན་དུ་ཞུགས་པ་རྣམས་ལ་ཡང་། དོན་ལ་སྙེག་པ་ཡོད་མེད་དང་། དོན་ལ་འཇུག་ས་རེད་འཇུག་ས་མ་རེད་བལྟ་དགོས་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། ཁ་སང་ཉི་མ་དཔེ་ཡག་པོ་ཤར་སོང་། དེ་རིང་ཡང་ཆར་པ་བརྒྱབ་སོང་། དེ་རིང་ཡང་ཆར་པ་བརྒྱབ་སོང་ལབ་ན། ཡང་ད་འགྲོ་གི་འདུག་གས། འགྲོ་གི་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཁ་སང་ཆར་པ་དཔེ་ཡག་པོ་བརྒྱབ་སོང་། དེ་རིང་ཁ་སང་ཆར་པ་དཔེ་ཡག་པོ་བརྒྱབ་སོང་། དེ་རིང་ཡང་ཆར་པ་ཡག་པོ་བརྒྱབ་སོང་ལབ་ན་འགྲོ་གི་འདུག་བ། ཡང་སྒྲ་དེ། ཁ་སང་ཆར་པ་དཔེ་ཡག་པོ་བརྒྱབ་སོང་། དེ་རིང་ཡང་ཉི་མ་དཔེ་ཡག་པོ་ཤར་སོང་ལབ་ན་འབྲེལ་བ་མི་འདུག་བ། ཡང་སྒྲ་དེ། དེ་འདྲ་ཡིན་པ་ཡིན་ཙང་ཡང་སྒྲ་སྦྱར་དགོས་ས་ག་པར་འདུག་སྦྱར་མི་དགོས་ས་ག་པར་འདུག་འོ་འདི་ལྟ་དགོས་རེད་ཟེར་ལབ་རེད། ད་དཔེར་ན་ངས་དཔེ་ཅིག་ཨེ་འདྲ་འདྲ་བོ་ཞིག་དྲན་གྱི་འདུག་དཔེ་འདྲ་བོ་ཆ་བཞག་ན་ང་ཚོ་ཕ་གིའི་ཨ་ནི་ཕལ་ཆེར་འཇིག་ལྟ་20་དེ་གྲངས་ཀ་རྒྱག་ས་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ། ཨ་ནི་གཟུགས་ནི་བདག་མེད། བདག་ནི་གཟུགས་ལྡན་མིན། རེད་བ། ཨ་ནི་གཟུགས་ལ་བདག་མེད། བདག་ལའང་གཟུགས་ཡོད་མིན། དེ་ལབ་ཀྱི་ཡོད་དབུ་མ་འཇུག་པ་ནང་ལ། དེ་ལ་ལྟ་ད་ཚིག་གཉིས་ཡོད་རེད། ད་ངས་དེ་བེད་སྤྱོད་བཏང་ས་དེ་ལབ་པའི་སྐད་ཆ་རེད་ད། བཤད་མ་གཏོགས་ངས་དབུ་མ་འཇུག་པ་འདྲ་བོ་བཤད་བསྡད་ན་མི་ཚང་མ་གད་མོ་ཤོར་གི་རེད་བ། དཔེར་ན་ཆ་བཞག་གི་ཡིན་ན། གཟུགས་ནི་བདག་མིན་ཟེར། ཨ་ནི་དེའི་གཞུག་གུ་དེ་ལ་བདག་ནི་གཟུགས་ལྡན་མིན་ཟེར་ལབ་རེད། ན་གི་ནི་བེད་སྤྱོད་བྱས་འདུག་བ། གཟུགས་ནི་བདག་མིན། བདག་ནི་གཟུགས་ལྡན་མིན་ཟེར། ན་གི་ནི་བེད་སྤྱོད་བྱས་ཡོད་རེད། ད་དེའི་གཞུག་གུ་དེ་རེད་ད། ཨ་ནི་ག་རེ་ཟེར་དགོས་རེད། གཟུགས་ལ་བདག་མེད། བདག་ལའང་གཟུགས་ཡོད་མིན་ཟེར་བྱས་ནས་ལབ་ཡོད་རེད། དང་པོ་དེ་ལ་ནི་བེད་སྤྱོད་བྱས་ཤག་འོ་དེ་ལ་ཡང་བེད་སྤྱོད་བྱས་འདུག་བ། ག་རེ་བྱས་ནས་བེད་སྤྱོད་བྱས་རེད་ལབ་འོང་དུས། དང་པོ་དེ་ལ་ན་ཡང་ང་ཡང་བེད་སྤྱོད་བྱས་ན་འབྲེལ་བ་མི་འདུག་བ། ག་རེ་བྱས་ནས་ལབ་ན་གཟུགས་བདག་མ་རེད་ལབ་རེད། གཟུགས་ནི་བདག་མིན་ཟེར་ལབ་རེད། ཨ་ནི་བདག་ནི་གཟུགས་དང་ལྡན་པ་མ་རེད་ལབ་རེད། ད་གཟུགས་བདག་མ་རེད། བདག་ཀྱང་གཟུགས་མ་ཡིན་ལབ་པ་ཡིན་ན་ཀྱང་སྒྲ་བེད་སྤྱོད་བྱས་རེད། ཡིན་ན་ཡང་དེ་ནང་ལོགས་ལ་བདག་ཀྱང་གཟུགས་མ་ཡིན་ལབ་ཡ་དེ་མ་རེད་བ། གཟུགས་ནི་བདག་མིན། བདག་ནི་གཟུགས་ལྡན་མིན་རེད། དེ་འདྲ་ཡིན་པ་ཡིན་ཙང་བདག་ནི་ཞེས་པའི་ནི་སྒྲ་དེ་བེད་སྤྱོད་བྱས་ཡོད་རེད། ད་འོག་ལ་སླེབས་འོང་དུས་ཙམ་པ་ལ་གཟུགས་ལ་བདག་མེད་ཟེར་ལབ་རེད། གཟུགས་ལ་བདག་ཡོད་མ་རེད་ལབ་རེད། གཟུགས་ལ་བདག་ཡོད་མ་རེད། གཟུགས་ལ་བདག་མེད། བདག་ལའང་གཟུགས་ཡོད་མིན་ཟེར་དུས། གཟུགས་ལ་བདག་མེད་པ་ཙམ་དུ་མ་ཟད་བདག་ལ་ཡང་གཟུགས་ཡོད་མ་རེད་ཟེར་ལབ་དུས། གཟུགས་ལ་བདག་མེད། བདག་ལའང་གཟུགས་ཡོད་མིན་ཟེར་ནས་གཉིས་པ་དེ་ལ་སླེབས་འོང་དུས་ཡང་སྒྲ་བེད་སྤྱོད་བྱས་ཡོད་རེད། གོང་མ་དེ་ལ་སླེབས་འོང་དུས་ཙམ་པ་ལ་ག་རེ་བེད་སྤྱོད་བྱས་ཡོད་རེད། ནི་སྒྲ་བེད་སྤྱོད་བྱས་ཡོད་རེད། ག་རེ་བྱས་ནས་ལབ་འོང་དུས་འདི་ན་ལབ་དོ། དོན་ལ་སྙེག་པ་ཡོད་མེད་དང་། དོན་དག་ལ་འདི་འཇུག་གི་འདུག་འཇུག་གི་མི་འདུག་ལྟ་དགོས་རེད་མ་གཏོགས། ཁ་སང་ཆར་པ་དཔེ་ཡག་པོ་བརྒྱབ་སོང་། དེ་རིང་ཡང་ཉི་མ་དཔེ་ཡག་པོ་ཤར་སོང་ལབ་ཡ་འགྲོ་ལབ་སོང་ན་གོ་རྒྱུ་ཚོར་རྒྱུ་མེད་མཁན་ཆགས་འགྲོ་རེད་བ། ཁ་སང་ཨ་ནི་ཁ་སང་ཆར་པ་དཔེ་ཡག་པོ་བརྒྱབ་སོང་། དེ་རིང་ནི་དཔེ་ཉི་མ་ཞེ་པོ་ཤར་སོང་ལབ་ན་ནི་སྒྲ་བེད་སྤྱོད་བྱེད་དགོས་རེད། ཁ་སང་ཡང་ཆར་པ་ཡག་པོ་བརྒྱབ་སོང་། ཨ་ནི་དེ་རིང་ཡང་ཆར་པ་ཡག་པོ་བརྒྱབ་སོང་ལབ་ན་ཡང་སྒྲ་བེད་སྤྱོད་བྱེད་དགོས་རེད། དེ་ག་རེ་བྱས་ནས་ལབ་ན་དོན་ལ་སྙེག་ས་ཡོད་མེད་དང་ཟེར་ས་དེ་རེད། ད་ངས་དེའི་འགྲེལ་བ་བྱེད་ཀྱིན་ད། དོན་ལ་སྙེག་པ་ཡོད་མེད་དང་། བསྟན་བྱ་ལྷག་མ་ཡོད་མེད་དང་། ཚིག་དོན་རྫོགས་དང་མ་རྫོགས་ཀྱི། དེ་དག་ནང་གསེས་རྣམ་པར་དབྱེ་ཟེར་བྱས་ནས། འོ་དེ་གས་དེ་ནང་ལོགས་ལ་འཇུག་ས་ག་འདྲས་ག་འདྲས་འཇུག་གི་ཡོད་མེད་དེ་ལྟ་རྒྱུ་རེད་ཟེར་ནས། ད་དེ་གི་འགྲེལ་བ་བྱེད་ཀྱི་ཡིན་རེད་བ། དེ་ཚོ་ལས་སླ་པོ་ཡིན་པ་ཡིན་ཙང་དེ་ལ། དེ་དག་ནང་གསེས་རྣམ་པར་དབྱེ། ད་དེ་གས་དེ་འཇུག་ས་དེ་གས་དེ་གས་དོན་ལ་བསྐྱར་བ་ཡོད་མེད་ཟེར་མཁན་དེ་ཚོ་དེ་ལ་ཨ་འདྲས་རེད། བསྐྱར་བ་ཡིན་ན་དོན་དག་ཟློས་སྐྱོན་ཡིན་པའི་ཁྱབ་པ་ཡོད་མ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ཤེས་རབ་སྙིང་པོའི་གི་ནང་ལ་ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་ནི། རིགས་ཀྱི་བུ་དེ་དེ་བཞིན་ཏེ་ཟེར་ལབ་འོང་དུས་ཙམ་པ་ལ་དེ་དེ་བཞིན་དེ་དེ་བཞིན་ཟེར་ཡ་དེ་གཉིས་སླེབས་ཀྱི་འདུག་སྟེ་ནོར་འཁྲུལ་ཡོད་མ་རེད་བ། ལེགས་སོ་ལེགས་སོ་ཟེར་ཡ་དེ་གཉིས་སླེབས་ཀྱི་འདུག་སྟེ་ནོར་སྐྱོན་ཡོད་མ་རེད་བ། ཁ་ཅིག་དེ་ལ་སྐྱོན་ཡོད་པ། ཟློས་པའི་སྐྱོན་ཡོད་པ། ཟློས་ན་ཡང་ཟློས་པའི་སྐྱོན་ཡོད་པའི་ཆགས་ཀྱི་མ་རེད། རེད་བ། དེ་འདྲ་ཡིན་ཙང་བསྐྱར་བ་ཡོད་པ་ཡིན་ནའི་བསྐྱར་བའི་སྐྱོན་མེད་པ། བསྐྱར་བ་དེ་ལ་ཚིག་བསྐྱར་བ་དང་དོན་བསྐྱར་བ་དེ་འདྲ་ཡོད་རེད་བ། འོ་དེ་གས་དེ་དགོངས་པ་བཞེས་ན་ཡག་པོ་རེད་བསམ་འདུག་འོ་ཡ་དེ་གི་ཐོག་ནས་ང་ཚོ་དེ་དག་ནང་གསེས་ཀྱི་འཇུག་སྟངས་དེ་བཤད་ནས་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་ནང་ལོགས་ནས་ཇི་ལྟར་འཇུག་པའི་རྣམ་གཞག་དེ་ཆ་ཚང་ཅིག་ཞུས་ཚར་བ་རེད། ད་དེ་གས་དེ། ཕྱོགས་གཅིག་ནས་སུམ་ཅུ་པའི་གི་གཞུང་དང་འབྲེལ་བ་ཡོད་བསྡད་པ་བྱས། འགྲེལ་བཤད་རྒྱག་བསྡད་པ་ཡིན་ན་དེ་ཁོ་རང་ལ་ཡང་ཉི་མ་གསུམ་བཞི་ཅིག་མར་སྐྱེལ་དགོས་ཡ་འདྲ་ཆགས་འགྲོ་གི་འདུག་དེ་ཡིན་ན་ཡང་སུམ་ཅུ་པའི་གཞུང་སྦྱངས་ཚར་བ་ཡིན་ཙང་དེ་འདི་གས་ལ་ཚུར་སྤོང་ཡ་རེད་ཟེར་མ་གཏོགས་དེ་མ་གཏོགས་ཞུ་གི་མེད། ད་དེ་གི་སྟེང་ནས་ང་ཚོ་ག་རེ་ཚར་ཚར་བ་རེད་ཟེར་ན་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པའི་ནང་ལོགས་ནས་ཇི་ལྟར་འཇུག་པ་དེ་ཚར་བ་རེད། ད་སྡོམ་ཞིག་རྒྱབ་ཐུབ་ཀྱི་འདུག་བས། རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པའི་ནང་ལོགས་ནས་ཇི་ལྟར་འཇུག་པ་དེ་ལ་གཉིས། སྒྲ་ཡི་འཇུག་ཚུལ་གཅིག་དང་དོན་ཡི་འཇུག་ཚུལ་གཉིས། སྒྲ་ཡི་འཇུག་ཚུལ་དེ་ཡི་ནང་ལོགས་ལ་ཕོ་གསུམ་མོ་གཉིས་མ་ནིང་གསུམ་གྱི་རྣམ་གཞག་དེ་བཤད། དོན་གྱི་འཇུག་ཚུལ་ཟེར་མཁན་དེ་སླེབས་འོང་དུས་ཙམ་པ་ལ་སྔ་མ་གང་དག་འཇུག་པ་ཟེར་མཁན་དེ་གཅིག་བཤད། སྔ་མ་གང་དག་འཇུག་པ་ནི་སྔ་མ་སྔོན་འཇུག་ལྔ་ཞེས་སྦྱར་རེད། ཨ་ནི་ཕྱི་མ་ཇི་ལྟར་འཇུག་པ་ཟེར་མཁན་དེ་ག་ལ་སླེབས་འོང་དུས་ཙམ་པ་ལ་ཨ་ནི་ག་ཟེར་དགོས་རེད། འདི་ཡོང་གི་འདུག་ག་མིང་མཐའ་དྲག་ཞན་འདྲེན་ཚུལ་ཟེར་ག་ཟེར་དགོས་རེད། ག་ཟེར་དགོས་རེད། མིང་མཐའ་འདྲེན་ཚུལ་ཟེར་ཡ་གཅིག་དང་ཨ་ནི་དེའི་སྒང་ལ་ནང་གསེས་འཇུག་ཚུལ་ཟེར་ཡ་གཉིས། མིང་མཐའ་འདྲེན་ཚུལ་ཟེར་ག་དེ་ག་སླེབས་ཡོང་དུས་མིང་མཐའ་དྲག་ཞན་འདྲེན་ཚུལ་ཟེར་ཡ་དེ་དང་ཚིག་ཕྲད་འདྲེན་ཚུལ་ཟེར་ཡ་གཉིས། དེ་གཉིས་དེ་ཚར་ནས་ནང་གསེས་འཇུག་ཚུལ་ཟེར་ག་སླེབས་ཡོང་དུས་རྣམ་དབྱེ་འདྲེན་ཚུལ་གཅིག་དང་རྣམ་དབྱེ་མ་ཡིན་པའི་གི་ཨ་ནི་དེ་ལ་ནང་གསེས་འཇུག་ཚུལ་ཟེར་ནས་གཉིས། དེའི་ཐོག་ནས་ང་ཚོ་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པའི་ནང་ལོགས་ནས་ཇི་ལྟར་འཇུག་པའི་རྣམ་གཞག་དེ་ཆ་ཚང་ཚར་བ་རེད། འགྲིག་སོང་ཨ། ད་དེའི་གཞུག་གུ་དེ་ལ་ག་རེ་སླེབས་བསྡད་ཡོད་རེད་ཟེར་ན་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ནས་ཇི་བཞིན་འཇུག་པ་རེད། ད་འདི་ནི་མ་ལ་རྡོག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 ་རེད། གཞུག་གུ་གཅིག་མ་གཏོགས་ཡོད་མ་རེད། འདི་ངས་འགྲེལ་བཤད་ཚིག་འགྲེལ་རེད། ང་ཚོ་དཔེར་བརྗོད་འདྲ་བོ་གང་འགྲོ་ཡ་ཡོད་མ་རེད། ཇི་བཞིན་འཇུག་པར་བྱེད་ཅེ་ན། ཡི་གེའི་ཁོངས་ནས་མིང་བྱུང་སྟེ། མིང་གི་ཁོངས་ནས་ཚིག་བྱུང་ནས། ཚིག་གི་དོན་རྣམས་སྟོན་པར་བྱེད། ཇི་བཞིན་འཇུག་པའི་གི་དོན་དག་དེ་ལས་སླ་པོ་ཞེ་པོ་རེད། རྗེས་འཇུག་10་པོ་དེ་ག་རེ་བྱས་ནས་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་གི་ཡོད་རེད་ཟེར་ན། སྔོན་འཇུག་གི་ཇི་བཞིན་འཇུག་པ་དེ་ག་རེ་རེད། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་ག་རེ་བྱས་ནས་འཇུག་གི་ཡོད་རེད་ལབ་ན། དངོས་པོ་བདག་གཞན་སྟོན་ཡག་གི་ཆེད་དུ་འཇུག་གི་ཡོད་རེད་ལབ་ཀྱི་རེད་བ། རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ཡི་གེ་ལ་ག་རེ་བྱས་ནས་འཇུག་གི་ཡོད་རེད་ལབ་ན། མིང་སྟོན་ཡག་གི་ཆེད་དུ་འཇུག་གི་ཡོད་རེད་ལབ། དོན་དག་རྡོག་རྡོག་དེ་རེད། རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ཡི་གེ་དེ་ལ་འཇུག་པ་དེ་དགོས་པ་ཅི་ཡི་ཕྱིར་འཇུག་པ་ཡིན་ཅེ་ན། མིང་སྟོན་ཡག་གི་ཆེད་དུ་འཇུག་པ་ཡིན་ལབ་རེད། ད་ག་རེ་རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ཡི་གེ་འཇུག་ཡ་དེ་མིང་སྟོན་ཡག་ཆེད་དུ་ག་རེ་བྱས་ནས་སླེབས་ཡོད་ཟེར་ན། རྗེས་འཇུག་10་པོ་གང་ཡང་རུང་བ་ཅིག་མ་ཞུགས་པ་ཡིན་ན་ཡི་གེ་ག་རེ་ཡིན་ན་ཡང་དེ་མིང་ཆགས་རོགས་བྱེད་ཀྱི་ཡོད་མ་རེད། མིང་མ་ཆགས་པ་ཡིན་ན་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ་ཚིག་ཆགས་ཀྱི་ཡོད་མ་རེད། ཚིག་མ་ཆགས་པ་ཡིན་ན་བརྗོད་པ་ཆགས་ཡ་ཡོད་མ་རེད། བརྗོད་པ་མ་ཆགས་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ། བསྟན་བཅོས་གང་ཡང་སྟོན་ཡ་མེད། གསུང་རབ་གང་ཡང་སྟོན་ཡ་མེད་མཁན་ཆགས། ནང་པའི་གི་བསླབ་པ་གསུམ་མེད་མཁན་ཆགས། སྡེ་སྣོད་གསུམ་མེད་མཁན་ཆགས། ཕྱི་རོལ་པའི་རིག་བྱེད་བཞི་མེད་མཁན་ཆགས། ཐར་པ་མེད་མཁན་ཆགས། ཐམས་ཅད་མཁྱེན་པ་མེད་མཁན་ཆགས་འགྲོ་རེད། མདོར་བསྡུས་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པ་ལོ་ཚང་མ་ལོ་རྗེས་འཇུག་ལ་རག་ལས་བསྡད་ཡོད་རེད་ཟེར་གི་བ་རེད། ག་རེ་བྱས་ནས་རག་ལས་པ་རེད་ཟེར་ན། ཇི་བཞིན་འཇུག་པར་བྱེད་ཅེ་ན། ཡི་གེའི་ཁོངས་ནས་མིང་བྱུང་སྟེ། ཡི་གེ་བརྗོད་པར་བྱེད། ཡི་གེ་དེ་ལ་རྗེས་འཇུག་10་པོ་གང་ཡང་རུང་བ་ཅིག་ཞུགས་སོང་ན་ཁོ་མིང་ཆགས་འགྲོ་རེད། ཡི་གེའི་ཁོངས་ནས་མིང་བྱུང་སྟེ། མིང་གི་ཁོངས་ནས་ཚིག་བྱུང་སྟེ། མིང་དེ་ལ་ཆད་པ་ཞིག་སྦྱར་སོང་ན་ག་རེ་ཆགས་འགྲོ་རེད། ཚིག་ཆགས་འགྲོ་རེད། དེ་ཡིན་ཙང་མིང་གི་ཁོངས་ནས་ཚིག་བྱུང་ནས། ཚིག་དེ་ལ་ཆད་པ་ཡང་སྦྱོར་ཅིག་སྦྱར་ནས་ཚིག་གི་ཕྲེང་བ་ཆགས་སོང་ན་ག་རེ་ཆགས་འགྲོ་རེད། བརྗོད་པ་ཆགས་འགྲོ་རེད། དེ་འདྲ་ཡིན་པ་ཡིན་ཙང་ཚིག་གི་དོན་རྣམས་སྟོན་པར་བྱེད་ཟེར་བྱས་ནས། འོ་ཚིག་འདི་རེད། ཇི་བཞིན་འཇུག་པར་བྱེད་ཅེ་ན། ཡི་གེའི་ཁོངས་ནས་མིང་བྱུང་ཞིང་། མིང་གི་ཁོངས་ནས་ཚིག་བྱུང་ནས། ཚིག་གི་དོན་རྣམས་སྟོན་པར་བྱེད་ཟེར་ཡག་གི་འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་སྐད་ཆ་མདོར་བསྡུས་ནས་ལབ་པ་ཡིན་ན། ཀ་ཁ་ག་ང་ཟེར་ཡག་གི་ཁ་དེ་དང་ཁ་ལག་ཟ་ཟེར་ཡག་གི་ཁ་གཉིས་པོ་དེ་འདྲ་གི་མ་རེད། ཀ་ཁ་ག་ང་ཟེར་ཡག་གི་ཁ་དེ་ལ་རྗེས་འཇུག་ཡོད་མ་རེད། གསལ་བྱེད་ཀྱི་ཡི་གེ་གི་ཁ་དེ་ལ་རྗེས་འཇུག་ཡོད་མ་རེད། ཁ་ལག་ཟེར་ཡག་གི་དང་ཨ་ནི་ཁ་ཏ་བསླབ་བྱ་ཟེར་ཡག་དེ་འདྲས་ཀྱི་ཁ་དེ་སླེབས་ཡོང་དུས་ཁ་དེ་ལ་རྗེས་འཇུག་ཡོད་རེད། རྗེས་འཇུག་ག་རེ་ཡོད་རེད་ཟེར་ན་འ་དེ་ཡོད་རེད། འ་དེ་དངོས་སུ་མ་བྲིས་པ་རེད་མ་གཏོགས་འ་དེ་རྗེས་འཇུག་ཡོད་རེད། རྗེས་འཇུག་མེད་པ་ཡིན་ན་ཁ་ལག་ཟ་ཟེར་ཡག་གི་ཁ་དེ་ཆགས་ཀྱི་ཡོད་མ་རེད། ཀ་བ་ཟེར་ཡག་གི་ཀ་དེ་ཆགས་ཀྱི་ཡོད་མ་རེད། འགྲིག་སོང་ཨ། ང་ལ་དགོས་ཟེར་ཡག་གི་ང་དེ་ཆགས་ཀྱི་ཡོད་མ་རེད། རྗེས་འཇུག་མེད་ན་ང་དེ་ག་རེ་ང་ཆགས་འགྲོ་རེད་ཟེར་ན་གསལ་བྱེད་ཀྱི་ང་ཆགས་འགྲོ་རེད། མིང་གི་ང་དེ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་10་པོ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཟེར་བྱས་ནས། གང་ལྟར་ཨ་ནི་རྗེས་འཇུག་10་པོ་དེ་ཧ་ལམ་ཅིག་གི་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཡང་རྗེས་འཇུག་ལ་རག་ལས་པའི་བཟོ་འདྲ་པོ། རིག་བྱེད་རྣམ་པ་བཞི་པོ་དེ་ཡང་རྗེས་འཇུག་ལ་རག་ལས་པའི་བཟོ་འདྲ་བཤད་དེ། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་སྡེ་སྣོད་གསུམ་ལ་ཉམས་ལེན་བྱེད་དགོས་རེད། སྡེ་སྣོད་གསུམ་ལ་ཉམས་ལེན། བསླབ་པ་གསུམ་ལ་ཉམས་ལེན་བྱེད་དགོས་རེད། བསླབ་པ་གསུམ་ལ་ཉམས་ལེན་བྱེད་པ་ལ་སྡེ་སྣོད་གསུམ་ལ་ཐོས་བསམ་བྱེད་དགོས་རེད། སྡེ་སྣོད་གསུམ་ལ་ཐོས་བསམ་བྱེད་པ་ལ་བརྗོད་པ་དགོས་རེད། བརྗོད་པ་དགོས་ལ་ཚིག་དགོས་རེད། ཚིག་དགོས་ལ་མིང་དགོས་རེད། མིང་ཆགས་པ་ལ་རྗེས་འཇུག་དགོས་པ་ཡིན་ཙང་རྗེས་འཇུག་མེད་ན་མིང་མེད། མིང་མེད་ན་ཚིག་མེད། ཚིག་མེད་ན་བརྗོད་པ་མེད། བརྗོད་པ་མེད་ན་གསུང་རབ་མེད། གསུང་རབ་མེད་ན་སྡེ་སྣོད་གསུམ་མེད། སྡེ་སྣོད་གསུམ་མེད་ན་བསླབ་པ་གསུམ་མེད། བསླབ་པ་གསུམ་མེད་ན་བསླབ་པ་གསུམ་ཉམས་སུ་ལེན་པ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་མེད་པ་ཡིན་ཙང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་རྗེས་འཇུག་ལ་རག་ལས་པ་རེད་ཟེར། འོ་འདུག་སེ་བྱས་ནས་མར་འགྲེལ་བཤད་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཚིག་གི་དོན་རྣམས་སྟོན་པར་བྱེད་ཟེར་རེད། འོ་ཡ། དེ་རེད། དེ་ཡིན་ཙང་པྲ་ཏི་གི་ཚིག་འདི་ནང་ལ་འདི་འདྲ་འདུག་ཡི་གེ་ཀ་སོགས་རེ་རེ་སྟེ། དེ་དག་འདུས་ནས་དོན་རྣམས་ཀྱི། ངོ་བོར་སྟོན་པ་མིང་ཡིན་ཞིང་། མིང་འདུས་པ་ལས་དོན་རྣམས་ཀྱི། ཁྱད་པར་སྟོན་པ་ཚིག་ཡིན་ནོ། དེ་འདྲའི་ཚིག་གི་བརྗོད་པ་ལས། དོན་གྱི་རྣམ་པ་སྟོང་འགྱུར་ཕྱིར། དབྱངས་ཀྱི་ཡི་གེ་ཨ་ལ་སོགས། ད་དེ་རེད། ད་དེའི་གཞུག་གུ་དེ་ལ་ད་དོགས་པ་ཆེན་པོ་ཡོད་ས་དེ་ལ་སླེབས་ཡོང་རེད། མོ་ཡི་ཡི་གེ་མེད་པ་ན། ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་ཡག་གི་ད་རྩ་བ་གི་ཚིག་དེ་རེད། ད་དེ་ལ་འོང་དུས་མོ་ཡི་ཡི་གེ་མེད་ན་ཕོ་ཡི་བརྗོད་པ་མེད་མཁན་ཆགས་འགྲོ་གི་འདུག་དེ་ལ་རེད། ད་དེ་ལ་འོང་དུས་ཙམ་པ་ལ་ཡོངས་གྲགས་ཀྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མོ་ཡི་ཡི་གེ་ཟེར་ཡ་དེ་ག་རེ་ལ་གོ་འགྲོ་རེད་ཟེར་ན་དབྱངས་ལ་གོ་འགྲོ་རེད། ཕོ་ཡི་བརྗོད་པ་མེད་པ་རེད་ཟེར་ན་ཚེ་ཙམ་པ་ལ་ཨ་ནི་གསལ་བྱེད་ལ་གོ་འགྲོ་རེད། གང་ཡིན་ཟེར་ན་དབྱངས་མོ་དང་གསལ་བྱེད་ཕོ་ཡིན་པ་གོང་ལ་བཤད་ཚར་རེད་པ། དེ་རེད། ད་དེ་འདྲ་ཡིན་པ་ཡིན་ན། དབྱངས་མེད་པ་ཡིན་ན་གསལ་བྱེད་ཀྱི་དོན་དག་སྟོན་མ་ཐུབ་པའི་ཆགས་ཐལ། ཆགས་པ་ཡིན་ན། མིན་ན་ཀ་བ་ཞེས་པ་དེ་གི་དོན་དག་སྟོན་མ་ཐུབ་པ་ཡིན་པར་ཐལ། ཁྱོད་ལ་ཨ་ནི་དབྱངས་མེད་པའི་ཕྱིར་ཟེར་བ། ད་དེ་ལ་ཡིན་ན་ཁ་ཤས་ཀྱིས་ཟེར་ན་ཨ་ནི་ཁྱབ་པ་མ་བྱུང་ཟེར་མཁན་གཅིག་དབྱངས་མེད་པ་རྟགས་མ་གྲུབ་ཟེར་མཁན་དེ་འདྲ་གཅིག་གཉིས་ཡོད་རེད། ད་དབྱངས་མེད་པ་རྟགས་མ་གྲུབ། དབྱངས་མེད་པའི་ཕྱིར་ཟེར་ན་རྟགས་མ་གྲུབ། དབྱངས་ཡོད་པར་འདོད། དབྱངས་ག་རེ་ཡོད་རེད་ཟེར་ན་ཨ་ནི་ཨ་ཡོད་རེད་ཟེར་ནས་ཨ་དབྱངས་བཞེད་མཁན་དེ་ཚོ་གིས་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་དབྱངས་བཞེད་མཁན་དེ་ཚོ་གྲས་ཀྱིས་ཨ་ནི་དེ་ལ་ཨ་ནི་ཀ་བ་ཞེས་པ་དེ་ལ་ཨ་ཡོད། ཨ་ཡོད་དེ་ཨ་དེ་དབྱངས་ཡིག་ནང་ལ་བཞག་ནས་ཨ་ཡོད་པའི་ཕྱིར་ཟེར། འོ་འདུག་སེ་བྱས་ནས་དགོངས་པ་བཞེས་འགྲོ་བ། དེ་ལེགས་སྦྱར་གྱི་ནང་ལོགས་ལ་ཡང་ཨ་དེ་དབྱངས་བཞེད་ཀྱི་དེ་ཤུགས་ཆེན་པོ་ཡོད་ས་རེད། དེ་ངས་ཤེས་ཀྱི་མ་རེད་པ། དབྱིན་ཇི་གི་ནང་ལོགས་ལ་བལྟས་པ་ཡིན་ན་དབྱངས་ལྔ་ཡོད་རེད་པ། ཨ་དེ་དབྱངས་བཞག་ཡོད་རེད་པ། དེ་འདྲ་ཡིན་ཙང་སྐད་ཆ་གི་ནང་ལོགས་ལ་ཡང་ཨ་དེ་དབྱངས་ལ་མ་བཞག་ཀ་མེད་འདྲ་བོ་ཅིག་རེད་དེ། པྲ་ཏི་རང་ལུགས་ལ་ཡ་དེ་ཨ་དེ་དབྱངས་ཁས་ལེན་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི། ཨ་དེ་དབྱངས་བཞེད་མཁན་དེ་ཚོ་གི་འདི་ལ་ཚིག་འགྲེལ་ལས་སླ་པོ་རེད། རེད་པ། ཨ་ཡི་ཡོད་རེད། དེ་འདྲ་ཡིན་ཙང་ཨ་དེ་དབྱངས་རེད། ཨ་ཡི་དབྱངས་ཡིན་པའི་རྒྱུ་མཚན་འདྲ་པོ་དེ་ལ་བསམ་བློ་བཏང་འོང་དུས་སྐད་ཀྱི་ཐོག་ནས་དབྱངས་འདུག་གཅིག་བྱས། ད་ག་ནང་བཞིན་གྱི་སྙན་ངག་ང་ཚོ་ལེའུ་གསུམ་པའི་གི་ནང་ལོགས་ལ་ཨ་ནི་ག་ཟེར་དགོས་རེད་པས་ནི། སྒྲ་གཅན་སྒང་ལ་སླེབས་འོང་དུས་ཙམ་པ་ལ། དབྱངས་ཡིག་ཨ་ངེས་པའི་གི་བྱ་དཀའ་བའི་སྙན་ངག་ཟེར་ཡ་གི་བྱ་དཀའ་བའི་སྙན་ངག་དེ་ག་སླེབས་ཡོང་དུས་ཨང་། ག་སོ་རེད། དབྱངས་ཨ་ངེས་པའི་བྱ་དཀའ་བའི་སྙན་ངག་ཟེར་ནས་ང་ཚོ་རྗེ་རིན་པོ་ཆེ་གི་དབྱངས་སྐད་གྲགས་སྙན་ངག་སྐད་གྲགས་ཆེན་པོ་བརྗོད་པ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། ནམ་ཡང་བསམ་པ་བཟང་ལ་འབད་པར་འཚལ་ཟེར་བརྗོད་པ། དེ་ཤོ་ལོ་ཀ་དེ་འདྲ་མང་པོ་ཡོད་རེད་བ། བློ་སྦྱོང་གི་སྙན་ངག་བརྗོད་པ། འོ་དེའི་ནང་ལོགས་ལ་དབྱངས་ཆེན་ཡོད་མ་རེད་བ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཆེན་མེད་སྐྱོ་གི་ནི་སྙན་ངག་ཅིག་བྲིས་པ་རེད། དེ་གས་ཀྱི་དོན་དག་སྟོན་མ་ཐུབ་པ་ཡིན་པར་ཐལ། དེ་གས་དེ་ལ་དབྱངས་མེད་པའི་ཕྱིར་ལབ་ཟེར་བ། དེ་འདྲའི་ལབ་འོང་དུས་ཙམ་པ་ལ་ཁ་ཤས་ཀྱིས་དབྱངས་ཡོད་རེད། ཨ་ཡོད་རེད། ཨ་དེ་དབྱངས་རེད། ཡིན་ཏེ་དེ་གས་དེ་དབྱངས་ཨ་ངེས་པའི་བྱ་དཀའ་བའི་སྙན་ངག་ཡིན་པའི་ཕྱིར་ཟེར་ནས་འགྲེལ་བཤད་དེ་རྒྱག་གི་རེད། ད་སྒྲ་དེ་རང་ལུགས་ལ་ཡིན་ན་ཟེར་ན་ཡང་འདྲ་འདུག་དབྱངས་ཨ་དེ་དབྱངས་ཁས་མི་ལེན་མཁན་དེ་ཚོ་གྲས་ཀྱིས་ཨ་ནི་དེ་གས་དེ་ལ་དབྱངས་ཡོད་མ་རེད། རེད་བ། ཡང་དབྱངས་ཡོད་མ་རེད། དབྱངས་མེད་པ་ཡིན་ན་ཡང་མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་ཡ་གི། མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་ཡ་གི་དོན་དག་དེ་ཨ་ནི་རྦད་དེ་དབྱངས་མེད་པ་ཡིན་ན་ཨ་ནི་ཕོ་ཡི་གི་བརྗོད་པ་མེད་པའི་དོན་དག་མ་རེད། འགྲེལ་བཤད་གཅིག་བརྒྱབ་པ་རེད། འགྲེལ་བཤད་གཅིག་དེ་ག་འདྲས་བརྒྱབ་ཡོད་རེད་ཟེར་ན་ལྟོས་ཨ། ངས་འདི་ཁུངས་འདི་གཅིག་སྟོན་བཞག་ན། ཨོ་ཡ། མཁས་པའི་དབང་པོ་དབུས་པ་བློ་གསལ་གྱི་རྟགས་འཇུག་གི་འགྲེལ་པ་ནང་ལོགས་ལ། དེ་འདྲའི་གི་མོ་ཡི་ཡི་གེ་མེད་པ་ན་ཟེར་ཡ་གི་མོ་དེ་ག་བ་ལ་འགྲེལ་བཤད་རྒྱག་ཡོད་རེད་ཟེར་ན། དབུས་པ་བློ་གསལ་གྱི་སུམ་རྟགས་ཀྱི་འགྲེལ་པ་ནང་ལོགས་ལ་མོ་ཡི་ཡི་གེ་ཟེར་ཡ་དེ་ག་ལ་སྦྱར་ཡ་རེད། ཡི་གེ་ག་ལ། ད་དེ་ཚོ་ལ་འདོད་པ་འདྲ་མི་འདྲ་ཡོད་རེད། ད་ག་ལ་སྦྱར་ཡ་རེད། དེ་རྒན་འཇིགས་མེད་དབང་རྒྱལ་གྱི་རྟགས་འཇུག་གི་འགྲེལ་པ་ཤོག་གྲངས་267ལ་འདུག་དེ་ནི་མ་འདོད་པ་མི་འདྲ་བ་ཁ་ཤས་ཡོད་རེད། ག་ལ་སྦྱར་གི་རེད། ག་དེ་གས་དེ་མེད་པ་ཡིན་ན་ཕོ་ཡི་ཀ་ལ་སོགས་པ་གི་དོན་དག་ག་ཚོད་ཡིན་ནའི་སྟོན་ཐུབ་ཀྱི་མ་རེད་ཟེར་མཁན་འདྲ་པོ། ད་ག་ནང་བཞིན་གྱི་ཀརྨ་པ་ནི་མི་བསྐྱོད་རྡོ་རྗེ་གི་སུམ་རྟགས་ཀྱི་འགྲེལ་པ་གི་ནང་ལོགས་ལ་ག་རེ་ལབ་བཞག་རེད་ཟེར་ན། མིང་ཚིག་བརྗོད་པ་ཕལ་ཆེ་བ་རྗེས་འཇུག་དང་སྔོན་འཇུག་གཉིས་ལ་ལྟོས་པའི་ཕྱིར་ན། དེ་གཉིས་ཀྱང་ཨ་ནི་མོ་ཡི་ཡི་གེ་ནས་ཕྱུང་བ་ཡིན་པས་ནོ། དེ་རེད། ད་ལྟ་མོ་ཡི་བརྗོད་པ་མེད་པ་ན་ཟེར་ད་འདོད་ཚུལ་མི་འདྲ་བ་གཉིས་དེ་ལབ་བཞག་ན་འགྲིག་ས་རེད། ཀརྨ་པ་མི་བསྐྱོད་རྡོ་རྗེ་གི་སུམ་རྟགས་ཀྱི་འགྲེལ་པའི་ནང་ལོགས་ལ་ག་རེ་ལབ་བཞག་ཡོད་རེད་ཟེར་ན། མོ་ཡི་ཡི་གེ་མེད་པ་ན་ཟེར་ཡ་གི་མོ་དེ་ག་རེ་ལབ་གི་རེད་ཟེར་ན། མིང་གཞི་གི་མོ་དེ་ལབ་གི་རེད། ད་དེ་ལ་དགོངས་པ་ག་རེ་བཞེས་དགོས་པ་རེད་ཟེར་ན། མིང་གཞི་གི་མོ་དེ་ལ་མེད་པ་ཡིན་ན་མིང་གཞི་གི་ཕོ་དེ་གས་དེ་གི་དོན་དག་གང་ཡང་སྟོན་ཡ་ཡོད་མ་རེད་ལབ་རེད། ག་རེ་བྱས་ནས་ལབ་པ་ཡིན་ན། ཡང་ཁ་ཤས་ཀྱིས་བསམ་ར་འདི་འབྲེལ་བ་ཅི་ཡང་མི་འདུག་བསམ་ར། འདི་འབྲེལ་བ་ཡོད་རེད་ད་ནོ། མིང་གཞི་གི་མོ་དེ་མེད་པ་ཡིན་ན་ཨ་ནི་མིང་གཞི་གི་ཕོ་དེ་གས་གི་དོན་བྱ་སྟོན་ཐུབ་ཀྱི་མ་རེད་ཟེར་དུས་དོན་དག་ག་རེ་ཟེར་ཡོང་དགོས་རེད་ཟེར་ན། མིང་གཞི་གི་མོ་ལ་བརྟེན་ནས་ཡང་ག་ཟེར་དགོས་རེད། སྔོན་འཇུག་དང་རྗེས་འཇུག་ཚང་མ་ལ་མིང་གཞི་མོ་ནས་ཚུར་བསྟན་རྒྱུ་རེད་བ། དེ་མགོ་ཚོས་ཀྱི་འདུག་སྔོན་འཇུག་ཡིན་ན་འདྲ་འདུག་རྗེས་འཇུག་ཡིན་ན་འདྲ་འདུག་ཚང་མ་ལ་ག་བ་ནས་སྟོན་རྒྱུ་རེད་ཟེར་ན། མིང་གཞི་མོ་ནས་མར་སྟོན་རྒྱུ་རེད་བ། མོ་ཡི་ཡི་གེ་20དེ་གི་ནང་ལོགས་ནས་ཚུར་སྟོན་བཞག་རེད་བ། དེ་འདྲ་ཡིན་ཙང་མོ་ཡི་ཡི་གེ་དེ་ཚོ་གི་ནང་ལོགས་ནས་སྔོན་འཇུག་སྟོན། རྗེས་འཇུག་སྟོན། རྗེས་འཇུག་དེ་ཚོ་གི་ནང་ལོགས་ནས་སྔོན་འཇུག་སྟོན་བཞག་པ་ཡིན་ཙང་། ཨ་ནི་མོ་ཡི་ཡི་གེ་མེད་པ་ན་ཟེར་ཡ་གི་མོ་ཡི་ཡི་གེ་དེ་ག་བ་ལ་བཞག་གི་རེད་ཟེར་ན། མིང་གཞི་གི་མོ་ལ་བཞག་གི་རེད། མིང་གཞི་གི་མོ་ཡི་ཡི་གེ་དེ་གས་དེ་མེད་པ་ཡིན་ན་མིང་གཞི་ཕོ་གི་བརྗོད་བྱ་ཚང་མ་ལ་སྟོན་ཐུབ་ཀྱི་མ་རེད་ཟེར་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་འགྲེལ་བཤད་འདུག་སེ་བརྒྱབ་པ་རེད། ད་འདུག་སེ་འགྲེལ་བཤད་རྒྱག་ཡོང་ན། འབྲེལ་བ་ཤུགས་ཆེན་པོ་ཡོད་རེད་ད། འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེའི་འགྲེལ་བཤད་གཅིག་བརྒྱབ་རེད། གྲ་དེ་དགེ་བཤེས་ཁོ་རང་རང་གི་ཚིག་ལ་བ་བལྟས་པ་ཡིན་ན་ག་རེ་ལབ་ཡོད་རེད་ཟེར་ན། མོ་ཡི་ཡི་གེ་མེད་པ་ན། གདངས་ཀྱི་ང་རོ་དང་བྲལ་བའི་གསལ་བྱེད་ཨ་ནི་ཀ་སོགས་གསལ་བྱེད་རྐྱང་པ་ཡིས་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་ནས་ཕོ་ཡིག་དང་མོ་ཡིག་གཉིས་པོ་དེ། གྲ་དེ་དགེ་བཤེས་ཀྱིས་ག་རེ་ལ་སྦྱར་ཡོད་རེད་ཟེར་ན། དབྱངས་དང་གསལ་བྱེད་གཉིས་ལ་སྦྱར་ཡོད་རེད། དེ་འདྲ་སྦྱར་བ་ཡིན་ན་ཨ་ནི་ག་རེ་ཟེར་རེད། ཨོ་ཡ་ད་མོ་ཡི་གེ་མེད་པ་ཡིན་ན་གསལ་བྱེད་ཀྱི་དོན་དག་སྟོན་མི་ཐུབ་པ་དེ་ཟེར་ན་སྟོན་ཐུབ་ཀྱི་རེད། ཡིན་ན་ཡང་ག་རེ་རེད་ཟེར་ན། མོ་ཡི་གེ་མེད་པ་ཡིན་ན་གསལ་བྱེད་རྐྱང་པ་གིས་དོན་དག་ཆ་ཚང་ལ་སྟོན་ཐུབ་ཀྱི་མ་རེད་ཟེར་བ་རེད། འདི་སྟོན་ཐུབ་ཀྱི་མ་རེད་བ། ཡ་རེད་བ། འོ་དེ་འདྲ་ཡིན་ཙང་དེ་ལ་འགྲེལ་བཤད་རྒྱག་ཡོད་རེད། ད་འདིའི་ནང་ལོགས་ལ་ད་དཔྱད་པ་བྱེད་དགོས་ཡ་འདྲ་པོ་མང་པོ་ཡོད་རེད། ད་དེ་ཚོ་དོགས་གཅོད་དེ་ཚོ་ངས་ཞུ་གི་མེད་རེད་བ། འོ་དེ་འདྲ་བྱས་ནས་ཁྱེད་རྣམ་པ་ཚོ་གཟིགས་ཀྱི་ཡིན་ན་རྒན་འཇིགས་མེད་དབང་རྒྱལ་གྱི་རྟགས་འཇུག་གི་འགྲེལ་པ་ཤོག་གྲངས་267ལ་འདུག་དེ་ནི་མ་དཔྱད་པ་མང་པོ་ཡོད་རེད། ད་ང་ཚོ་ནག་ཁུང་ཡང་ཆགས་ཡོང་གི་འདུག་ལ་དུས་ཚོད་ཡང་ཡོད་མ་རེད། དེ་རིང་ཚར་དགོས་རེད་བ། འོ་ཡ་དེ་འདྲ་ཡིན་ཙང་མོ་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་ས་དེ་ལ་དོགས་པ་ཆེན་པོ་ཡོད་རེད་བ། འོ་ཡ། མོ་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར། ཨི་སོགས་དབྱངས་དང་ལྡན་པ་ཡི། ཕོ་ཡིག་དེ་དག་རྣམས་ལ་ཡང་། འཇུག་པར་བྱེད་པ་མེད་པ་ནི། མིང་དང་ཚིག་ཀྱང་གསལ་མི་ནུས། དེ་རེད། རྗེས་འཇུག་ཡི་གེ་མ་ཞུགས་ན་མིང་ཆགས་མི་ཐུབ་རེད། དེ་དེ། མིང་ཚིག་གསལ་བ་མེད་པ་ནི། དོན་རྣམས་བརྗོད་པར་མི་འགྱུར་རོ། མིང་ཚིག་གསལ་བ་མེད་པ་ཡིན་ན་མིང་དོན་སྟོན་པའི་གི་བརྗོད་བྱ་དོན་སྟོན་པའི་ཚིག་གྲུབ་དང་བརྗོད་པ་མེད་མཁན་ཆགས་འགྲོ་གི་རེད། དེ་ལྟར་གྱུར་ན་འཇིག་རྟེན་ན། དོན་མཚོན་བརྗོད་པ་ཀུན་ཀྱང་མེད། དེ་འདྲས་བྱས་ནས་བརྗོད་བྱ་སྟོན་ཐུབ་མཁན་མེད་མཁན་ཆགས་སོང་ན་འཇིག་རྟེན་འདི་གི་ནང་ལོགས་ལ་ཅི་ནས་ང་ལ་ཆུ་དགོས་འདུག་ཟེར་ཡ་གི་བརྗོད་པ་དེ་གས་དེ་ཡང་མེད་མཁན་ཆགས་འགྲོ་གི་རེད། རེད་བ། རིག་བྱེད་སྨྲ་བའང་ཡོད་མི་འགྱུར། ཕྱི་རོལ་པའི་དབང་དུ་བྱས་པ་ཡིན་ན་ཡང་རིག་བྱེད་སྨྲ་བཞི་ཡོད་རེད་བ། མཆོད་བརྗོད་ངེས་བརྗོད་སྲིད་སྲུང་སྙན་ངག་སྙན་ཚིག་ཟེར་ནས་ང་ཚོ་ཡོད་བ། ཐོག་ཁ་ལ་ཡ། ལྷག་པ་ཀུན་གྱིས་ཤེས་མཛད་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་ཡ་གི་རིག་བྱེད་བཞི་དེ། འོ་ཡ་ཕོར་བི་དཱས་ཟེར་དེ་ཡ། དེ་གས་དེ་ཡང་མེད་མཁན་ཆགས་འགྲོ་གི་རེད། དེ་ཕྱི་རོལ་པའི་དབང་དུ་བྱས་པ་རེད། ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བསླབ་པ་རྣམས་ཀྱང་མེད་པར་འགྱུར། ནང་པ་སངས་རྒྱས་པའི་དབང་དུ་བྱས་ནས་བསླབ་པ་ཡིན་ན་ཡང་ཉན་ཐོས་ཀྱི་ཨ་ནི་དགྲ་བཅོམ་པའི་གོ་འཕང་དང་། རང་སངས་རྒྱས་ཀྱི་དགྲ་བཅོམ་པའི་གོ་འཕང་དང་། ཨ་ནི་བྱང་ཆུབ་སེམས་དཔའི་གོ་ཟེར་བ་རེད། ཐེག་ཆེན་གྱི་དགྲ་བཅོམ་པའི་གོ་འཕང་ཡང་ཐོབ་ཡ་མེད་མཁན་ཆགས་འགྲོ་གི་རེད་ཟེར། ད་དེ་ག་རེ་བྱས་ནས་ལ་ད་གིན་ང་ཚོས་ཞུས་ཚར་བ་ཡིན་པ། ཐེག་ཆེན་གྱི་དགྲ་བཅོམ་པའི་གོ་འཕང་དང་དེ་འདྲའི་ཐོབ་པ་ལ་དེ་ཉམས་སུ་ལེན་དགོས། དེ་ཉམས་སུ་ལེན་པ་ལ་དེའི་གཞུང་ལ་ཐོས་བསམ་བྱེད་དགོས། དེའི་གཞུང་ལ་ཐོས་བསམ་བྱེད་པ་ལ་དེ་གི་བརྗོད་པ་ལ་ལྟོས་དགོས། བརྗོད་པ་ལ་ལྟོས་པ་ལ་ཚིག་ལ་ལྟོས་དགོས། ཚིག་ལ་ལྟོས་པ་ལ་མིང་ལ་ལྟོས་དགོས། མིང་ལ་ལྟོས་པ་ལ་རྗེས་འཇུག་ཡོད་དགོས། རྗེས་འཇུག་མེད་ན་མིང་མེད། མིང་མེད་ན་ཚིག་མེད། ཚིག་མེད་ན་བརྗོད་པ་མེད། བརྗོད་པ་མེད་ན་གསུང་རབ་མེད། གསུང་རབ་མེད་ན་སྡེ་སྣོད་མེད། སྡེ་སྣོད་མེད་ན་ཨ་ནི་དཔེ་ཐེག་པ་གསུམ་མེད། ཐེག་པ་གསུམ་མེད་པ་ཡིན་ན་ཨ་ནི་ཕ་གི་དེ་ཡོང་གི་མ་རེད། ཨོ་ཡ། སྐད་མི་འདུག་ཡིན་ན་ཅི། ཨོ་ཡ། ད་ག་འདྲ་འདྲ་ཆགས་ཡིན་ན། ཨོ་ཡ། སྐད་གོ་འདུག་ཨ། ཨོ་ཡ། ད་ང་ཚོ་ཚ་དྲོ་ཡོད་རེད། སྐད་གོ་དགོས་རེད་ད། ཨོ་ཡ། སྐད་གོ་འདུག་ཨ། གོ་འདུག་ན་འགྲིག་ད། སྐྱབས་ད། ག་རེ་ཆགས་ཚུལ་ཡིན་ན། འདུག་ཨོ་ཡ། ཨོ་ཡ། འོ་ཐུགས་རྗེ་ཆེ། ད་ཡོད་ན་འགྲིག་ཚར། ད་བསླབ་པ་རྣམས་ཀྱང་མེད་པར་འགྱུར། དེ་ཚིག་འགྲེལ་དེ་མར་འགྲོ་ཐུབ་ཀྱི་འདུག་ཨ། ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བསླབ་པ་རྣམས་ཀྱང་མེད་པར་འགྱུར། འདི་གི་ཚིག་འགྲེལ་དེ་མར་འགྲོ་ཐུབ་ཀྱི་འདུག་ཨ། དེ་ལྟར་ཡིན་པ་ཡིན་ན་འཇིག་རྟེན་ནང་ལོགས་ལ་དོན་ཚན་བརྗོད་པ་ཀུན་ཀྱང་མེད་ཟེར་དུས་འཇིག་རྟེན་སྤྱོད་ཡུལ་དབང་དུ་བྱས་པ་རེད། འཇིག་རྟེན་སྤྱོད་ཡུལ་དབང་དུ་བྱས་ན་ཡང་དོན་ཚན་པའི་བརྗོད་པ་མེད་པ། ང་ལ་ཇ་དགོས་འདུག་ང་ཁ་སྐོམ་འདུག་ཟེར་ནས་སྐད་ཆ་བཤད་ཡ་མེད་མཁན་ཆགས་འགྲོ་རེད་ཟེར། གང་ཡིན་ཟེར་ན་བརྗོད་པ་མེད་མཁན་ཆགས་འགྲོ་རེད་པ། ལྐུགས་པ་ཆགས་འགྲོ་རེད་ཟེར། རིག་བྱེད་སྨྲ་བ་ཡོད་མི་འགྱུར་ཟེར་ན་ཕྱི་རོལ་པའི་དབང་དུ་བྱས་ན་ཡང་རིག་བྱེད་སྨྲ་བ་ཞིག་མེད་མཁན་ཆགས་འགྲོ་གི་འདུག་ཟེར། དེ་ཕྱི་རོལ་པའི་དབང་དུ་བྱས་པ་རེད། ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བསླབ་པ་རྣམས་ཀྱང་མེད་པར་འགྱུར་ཟེར་ན། ནང་པའི་དབང་དུ་བྱས་པ་ཡིན་ན་ཡང་ཡོང་གི་མི་འདུག་ཟེར་ལ་རེད། འོ་ཡ། དེ་རེད། འོ་ཡ། དེ་རེད། ད་དེ་གི་ཐོག་ནས་ཚར་བ་རེད། ད་ཐ་མའི་གི་སྡོམ་དེ་རེད་དོ། ཐ་མའི་གི་སྡོམ་དེ། ཇི་ལྟར་འཇིག་རྟེན་སེམས་ཅན་དག་ཕུང་པོ་ཁམས་དང་སྐྱེ་མཆེད་དང་། གྲུབ་མཐའ་གཞན་ཡང་ཡོད་མོད་ཀྱི། རང་ཉིད་ཀྱིས་ནི་མི་ཤེས་ཤིང་། ཨ་ནི་དེ་བཞིན་ཡི་གེ་འཇུག་ཚུལ་རྣམས། སྨྲ་བ་ཀུན་ལ་གནས་གྱུར་ཀྱང་། རང་ཚུལ་དེ་ཉིད་མི་ཤེས་པས། དོན་ལ་སྦྱོར་བ་ག་ལ་ཤེས། དེའི་བར་དུ་ལ་ག་རེ་ལ་ད་དེ་ཚིག་འགྲེལ་གཅིག་པ་རེད། ལས་སླ་པོ་ཞེ་པོ་རེད། ཇི་ལྟར་འཇིག་རྟེན་གྱི་ཁམས་འདི་ཡི་ནང་ལོགས་ལ་སེམས་ཅན་དང་ཕུང་པོ་ལྔ་དང་ཁམས་18་དང་སྐྱེ་མཆེད་12་དང་། ཨ་ནི་དཔེ་དེ་རང་གི་གྲུབ་མཐའ་དང་གཞན་གྱི་གྲུབ་མཐའ་སྨྲ་བ། ཨ་ནི་ཕྱི་རོལ་པ་ཡིན་ན་བས་ཨ་ནི་གྲུབ་མཐའ་སྨྲ་བ་ད་གྲུབ་མཐའ་གཙོ་བོ་ལྔ་དང་། ནང་པའི་གི་ཡིན་ན་ཡང་གྲུབ་མཐའ་སྨྲ་བ་བཞི་གཙོ་བོ་བྱས། ཨ་ནི་འདི་ཡི་ནང་གསེས་ཀྱི་ནང་གསེས་དང་གྲུབ་མཐའ་གཞན་ཡང་ཡོད་མོད་ཀྱི། དེ་འདྲའི་མང་པོ་ཡོད་རེད་དེ། ཡིན་ན་ཡང་གྲུབ་མཐའི་གི་གནས་ལུགས་ཚང་མ་ལོ་རང་ཉིད་ཀྱིས་ནི་མི་ཤེས་ཤིང་། ཨ་ནི་རང་ཉིད་ཀྱིས་ནི་མི་ཤེས་ཤིང་། དེ་བཞིན་ཡི་གེ་འཇུག་ཚུལ་རྣམས། སྨྲ་བ་ཀུན་ལ་གནས་གྱུར་ཀྱང་། ཨ་ནི་ག་ཟེར་བ་རེད། རང་ཉིད་རང་ཚུལ་དེ་ཉིད་མི་ཤེས་པས། དོན་ལ་སྦྱོར་བ་ག་ལ་ཤེས། དེ་འདྲའི་ག་ཚོད་མི་དགོས་ག་ཚོད་ཡོད་པ་ཡིན་ནའི་རང་ཉིད་ཀྱི་རྗེས་འཇུག་གི་རྣམ་གཞག་དེ་ཤེས་ཀྱི་མེད་པ་ཡིན་ན། རྗེས་འཇུག་གི་སྦྱོར་བའམ། ཨ་ནི་རིག་གནས་ཀྱི་རྣམ་གཞག་དེ་ཤེས་ཀྱི་མེད་པ་ཡིན་ན་ཕ་གི་དེ་ན་ཡོད་ནའི་ཕན་མ་སོང་ཨ། ད་གིན་དེ་གས་དེ་ག་རེ་བཤད་དེ་ཡོད་རེད་ཟེར་ན། ཡི་གེ་ཟེར་མཁན་དེ་མེད་པ། རྗེས་འཇུག་ཟེར་མཁན་དེ་མེད་པ་ཡིན་ན་མིང་མེད། སྤྱི་ཡོངས་ནས་ཤེས་དགོས་རེད་དོ། རྗེས་འཇུག་མེད་པ་ཡིན་ན་མིང་མེད། མིང་མེད་མེད་ན་ཚིག་མེད། ཚིག་མེད་ན་བརྗོད་བྱ་སྟོན་ཐུབ་ཀྱི་མ་རེད་ཟེར་གཅིག་བཤད་རེད། ད་རང་ཉིད་ཀྱི་རྗེས་འཇུག་གི་སྦྱོར་བ་དེ་གས་དེ་མ་ཤེས་ན། ཕ་གི་དེ་ལ་ཡོད་ནའི་ཕན་མ་རེད། ཕ་གིའི་ནང་ལོགས་ལ་ཆ་ཚང་ཡོད་པ་ཡིན་ནའི་སོ་སོ་གི་རྗེས་འཇུག་གི་སྦྱོར་བ་དང་ཕྲད་ཀྱི་རྣམ་དབྱེ་དང་དུས་གསུམ་གྱི་རྣམ་གཞག་དང་རྗེས་འཇུག་གི་སྦྱོར་བ་དེ་གས་དེ་ཆ་ཚང་། རྗེས་འཇུག་གི་སྦྱོར་བ་ལ་མཁས་པ་ཟེར་ན་རིག་གནས་ཤེས་པ་ལ་རྗེས་འཇུག་གི་སྦྱོར་བ་ལ་མཁས་པ་ཟེར་རེད། རྗེས་འཇུག་གི་སྦྱོར་བའམ་རིག་གནས་ཀྱི་རྣམ་གཞག་དེ་གའི་ཆ་ཚང་དེ་མ་ཤེས་པ་ཡིན་ན། གྲུབ་མཐའ་ཞེ་པོ་མང་པོ་ཡོད། ལྟ་གྲུབ་མང་པོ་ཡོད་པ་ཡིན་ན་ཡང་རང་ཉིད་ཀྱིས་མ་ཤེས་པ་ཡིན་ཙང་ཨ་ནི་དོན་ཕ་གི་དེ་ལ་ཕྱིན་ནས་སྦྱར་ཐུབ་ཀྱི་མ་རེད། འོ་དེ་ལ་གོ། དོན་ལ་སྦྱོར་བ་ག་ལ་ཤེས། དེ་གི་ཚར་རེད། ཡི་གེའི་ཚུལ་ལ་མི་མཁས་པས། དོན་ཚུལ་ཁོང་དུ་ཆུད་མིན་པ། དེའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་ཨ་ནི། ཡག་པོ་ཅིག་ཧ་གོ་ཡག་གི་ཆེད་དུ། ཐམས་ཅད་ལོག་གི་ཤེས་ཡག་གི་ཆེད་དུ། དེ་ཕྱིར་སྨྲ་བའི་དབང་ཕྱུག་གིས། བརྗེད་མེད་འདི་ཀུན་རྟོགས་གྱུར་ཅིག་ཟེར། དེ་ཕྱིར་སྨྲ་བའི་དབང་ཕྱུག་གིས། བརྗེད་མེད་འདི་ཀུན་རྟོགས་གྱུར་ཅིག་ལབ་དུས་ཙམ་པ་ལ་ག་རེ་ལབ་ཡོད་རེད་ཟེར་དུས། དེའི་ཕྱིར། ག་རེ་དེའི་ཕྱིར། གོང་དུ་ལ། རྗེས་འཇུག་གི་སྦྱོར་བ་དེ་མ་ཤེས་ན། རྗེས་འཇུག་གི་སྦྱོར་བ་ཟེར་དུས་ཙམ་པ་ལ། གང་ག་ད་ན་བང་ར་ལ་ས་ན་རྗེས་འཇུག་10་དེ་ཤེས་ཟེར་གི་བ་མ་རེད། རྗེས་འཇུག་གི་སྦྱོར་བ་ཤེས་ཟེར་ན་རིག་གནས་ཀྱི་རྣམ་གཞག་ཤེས་པ། རྗེས་འཇུག་10་གི་སྦྱོར་བ་དེ་ཡག་པོ་ཅིག་ཤེས་ཐུབ་པ་ཡིན་ན་རིག་གནས་ཤེས་པ་རེད། རིག་གནས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་གཞུང་ལུགས་དེ་གའི་དེ་གའི་དོན་དག་ཧ་གོ་ཡ་ལ་ཁྱད་པར་ཡོད་རེད། དེ་མ་ཤེས་པ་ཡིན་ན་གཞུང་ལུགས་ཀྱི་གོ་བ་དེ་རྙེད་ཀྱི་མེད་པ་ཡིན་ཙང་དེའི་ཕྱིར། ཡ། མཚམས་སྦྱོར་དེ་བྱེད་ཤེས་ཀྱི་འདུག་ཨ། དེའི་ཕྱིར། སྨྲ་བའི་དབང་ཕྱུག་གིས་བརྗེད་མེད་ཟེར་དུས་ཙམ་པ་ལ་སྨྲ་བའི་དབང་ཕྱུག་དེ་ལ་སྦྱར་སྟངས་མི་འདྲ་བ་མང་པོ་སྦྱར་གྱི་འདུག་ཁ་ཅིག་གིས་མང་ཆེ་ཤོས་ཀྱིས་འདི་སྦྱར་གྱི་རེད། ཐོན་མི་སམ་བྷོ་ཊ་གིས་ག་རེ་གི་རྗེས་སུ་འབྲངས་ནས་སྦྱངས་པ་རེད། རྒྱ་གར་མཁས་པའི་གི་རྗེས་སུ་འབྲངས་ནས་སྦྱངས་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྐབས་འདི་གི་སྨྲ་བའི་དབང་ཕྱུག་ཞེས་པ་དེ་རྒྱ་གར་མཁས་པ་ལ་སྦྱར་ནས། ག་རེ་ཡིན་ཟེར་ན་རྗེ་ག་ཟེར་དགོས་རེད། ཐོན་མི་སམ་བྷོ་ཊ་ཁོ་རང་རང་གི་དགེ་རྒན་ཡང་རྒྱ་གར་གྱི་སློབ་དཔོན་ལྷ་ཡི་རིག་པའི་སེང་གེ་དང་བྲམ་ཟེ་ལེགས་སྦྱིན་ཀ་ར་དེ་ཚོ་རེད་བ། དེ་འདྲ་ཡིན་ཙང་སྨྲ་བའི་དབང་ཕྱུག་དེ་རྒྱ་གར་གྱི་མཁས་པ་དེ་ཚོ་ལ་སྦྱར་ནས། རྒྱ་གར་མཁས་པའི་གི་རྗེས་སུ་འབྲངས་ནས་སྨྲས་བཞག་པ་འདི། ད་དཔེ་དེ་རྗེས་འཇུག་གི་སྦྱོར་བའམ་བརྡ་སྤྲོད་པའི་གཞུང་ལུགས་འདི་གས་དེ། བོད་གངས་ཅན་ལྗོངས་ལ་ཡོད་པའི་བློ་དང་ལྡན་པའི་སྐྱེ་བོ་དེ་རྣམས་ཀུན་གྱིས་རྟོགས་པར་གྱུར་ཅིག་འདི་ཚིག་འགྲེལ་དེ་ཧ་གོ་འདུག་དེ་ དེ་ཕྱིར་སྨྲ་བའི་དབང་ཕྱུག་རྒྱ་གར་མཁས་པ་རྣམས་ཀྱི་རྗེས་སུ་འབྲངས་ནས་སྨྲས་བཞག་པའི་བརྡ་སྤྲོད་པའི་བསྟན་བཅོས་འདི་དག་གི་དོན་ཡོངས་སུ་རྫོགས་པ་དེ་བོད་གངས་ཅན་ལྗོངས་ཀྱི་ཨ་ནི་བློ་དང་ལྡན་པའི་གི་ཨ་ནི་གདུལ་བྱ་ཐམས་ཅད་ལོག་གིས་རྟོགས་པར་གྱུར་ཅིག་ཟེར་ནས་མཐའ་མའི་གི་སྨོན་ལམ་དེ་འབྲི་ཚར། འོ་དེ་འདྲ་ག་རེ་བྱས་ནས་རྟོགས་དགོས་རེད་ལབ་པ་ཡིན་ན། ཨ་ནི་དེ་མ་རྟོགས་པ་ཡིན་ན་རྗེས་འཇུག་གི་སྦྱོར་བའི་གི་རྣམ་གཞག་འམ་རིག་གནས་ཀྱི་རྣམ་གཞག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། སྡེ་སྣོད་གསུམ་གྱི་གོ་དོན་རག་གི་མ་རེད། སྡེ་སྣོད་གསུམ་གྱི་གོ་དོན་མ་རག་པ་ཡིན་ན་བསླབ་པ་གསུམ་ཉམས་ལེན་བྱེད་ཐུབ་ཀྱི་མ་རེད། བསླབ་པ་གསུམ་གྱི་ཉམས་ལེན་དེ་བྱེད་མ་ཐུབ་པ་ཡིན་ན། དེབ་ག་ཚོད་མང་པོ་ག་ཚོད་བཀའ་འགྱུར་བསྟན་འགྱུར་ཤག་ལ་པ་ག་ཚོད་བརྩིས་བཞག་པ་ཡིན་ན་ཡང་རང་ཉིད་ཀྱིས་ཉམས་ལེན་བྱེད་ཐུབ་ཀྱི་མ་རེད། རང་ཉིད་ཉམས་ལེན་བྱེད་མ་ཐུབ་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་མ་ཐོབ་པ་ཡིན་ན་རང་ཉིད་སྡུག་བསྔལ་དང་གཞན་སྡུག་བསྔལ་ལས་སྒྲོལ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ཕྱིར་ཨ་ནི་བརྡ་སྤྲོད་པའི་གཞུང་ལུགས་དེ་སྨྲས་པ་ཡིན་ཟེར་ནས་མཐའ་མའི་དགོས་པ་དང་བསྔོ་བ་གཉིས་མཉམ་དུ་འདྲ་པོ་བྱས་ནས་གསུངས་པ་རེད་བ། འོ་དེའི་ཐོག་ནས་ད་ང་ཚོ་སྒྲ་སྡེའི་རྟགས་འཇུག་གི་རྣམ་གཞག་དེ་རེ་ཞིག་ད་དེ་འདྲའི་ཅིག་གི་ཚར་བ་བྱེད་དགོས་པ་རེད། དེ་བར་དུ་ལ་ང་ཚོ་སྡོམ་འདྲ་པོ་ཅིག་ཏོག་ཙམ་རྒྱབ་ཐུབ་ཀྱི་འདུག་བ། འོ་ཡ་དེ་འདྲའི་ཅིག་གི་མཚམས་འཇོག་ཞུ་གི་ཡིན། ད་ང་ཚོ་རྡོག་རྡོག་འདྲ་པོ་ཅིག་ཏོག་ཙམ་བཟོ་ཐུབ་ཡ་གི་རེ་བ་འདྲ་པོ་ཅིག་ཞུ་གི་ཡོད། ད་ང་ཚོ་ཚར་རྗེས་ཅིག་ཕྱིན་ཚར་བ་རེད་བ། དེ་འདྲ་ཡིན་ཙང་ད་རྡོག་རྡོག་འདྲ་པོ་ཅིག་ཅིག་བཟོ། ཐེངས་རྗེས་མའི་གི་གཟའ་སྤེན་པ་དེ་ལ་ངས་ད་སྐར་མ་50ཙམ་60ཨ་འདྲས་ཅིག་གི་ནང་ལོགས་ལ་ད་དཔེ་ལྷོད་ལྷོད་འདྲ་པོ་བྱས་ནས་ཅིག་ག་ཚོད་རེད། རྗེས་འཇུག་ག་ཚོད་རེད། རྟགས་འཇུག་གི་རྣམ་གཞག་དེ་སྐར་མ་50དང་60ཅིག་གི་ནང་ལོགས་ལ་ཡ་ཨ་ནི་རོབ་རོབ་ཅིག་ཧ་གོ་ཡ་གི་ད་ངས་ཅིག་མ་རྡོག་རྡོག་འདྲ་པོ་བྱས་མ་བཤད་གི། ད་ལྟ་དུ་སོ་ཚིག་འགྲེལ་རེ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 ་རྒྱག་རེད་བ། ད་རྗེས་ལ་དེ་ལ་གཟའ་སྤེན་པ་དེ་ལ་ཚིག་འགྲེལ་རེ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 ་རྒྱག་མ་དགོས་པ་བྱས་ནས་རྡོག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 ་དེ་རེད་བ་དེ་རེད་བ་དེ་རེད་བ་ཟེར་ནས་ཅིག་དེ་ཞུ་གི་འདུག་བ་ལ་ཡིན་ན་ཉན་ཡོང་དུས། ཨོ་ད་རྟགས་འཇུག་ཟེར་མཁན་དེ་སྐར་མ་50ཞིག་གི་ནང་ལོགས་ལ་བསམ་བློ་བཏང་འོང་ན་བ་སྡོམ་འདྲ་པོ་ཅིག་རྒྱག་ཡོད་ན་ཨེ་འདྲས་ཅིག་རྒྱབ་རྒྱུ་ཡོད་རེད་བསམ་བསམ་འདྲ་པོ་ཅིག་བཟོ་ཡ་གི། ད་རྗེས་མའི་གི་གཟའ་སྤེན་པ་ལ་ངས་དེ་འདྲས་ཅིག་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།